གཉིས་པ་ཀུ་ལེ་རྣམ་གྲངས་ཤིག་ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཁྱེད་སྔ་རབས་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་རྣམ་པ་ཚོ་ཚང་མ་ལ་ད་དགོང་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ཚོ་སྐུ་གཟུགས་དང་། ཨ་ནི་ག་རེ་ཟེར་དགོས་རེད། ང་སྐར་མ་ཁ་ཤས་རྗེས་ལ་ཐེབས་སོང་། ག་རེ་ཟེར་ན་ངས་ཁ་པར་དེ་ཡག་པོ་ཅིག་ཁ་ལ་ཉན་གི་མི་འདུག་དེ་བྱས་ནས། དེ་ནི་ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། ད་བློ་གསལ་ཁྲིད་ཡག་གི་སྐད་ཆ་དེ་ད་བློ་རིག་ཆགས་བསྡད་ཡོད་རེད། ད་བློ་རིག་གི་ནང་ནས་ཁ་སང་སྔོན་ལ་ང་ཚོ་འགྲོ་ཚར་དེ་ག་རེ་འགྲོ་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ད་རྗེས་དཔག་ཟེར་ཡ་དེ་རྗེས་དཔག་ཟེར་ཡ་དེ་གི་སྒྲ་བཤད་དང་། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། དེ་གི་མཚན་ཉིད། ད་མཚན་ཉིད་ཀྱི་ཟུར་རེ་རེ་གི་དེ་ནི་དོན་དག་ད་དེ་གི་དེ་ཨ་ནི་ཞིབ་ཅིང་ཕྲ་བ་བྱས་ནས་ཁ་སང་ཞུས་ཚར་བ་བྱས། ད་དེ་རིང་ང་ཚོ་སྐད་ཆ་བཤད་བསྡད་ཡ་དེ་ག་རེ་བཤད་དགོས་ཀྱི་ཡོད་རེད་ཟེར་ན། ད་རྗེས་དཔག་གི་དབྱེ་བའི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ལེགས་སྦྱར་གྱི་དེ་ནི་སཾ་སྐྲྀཏ་སྐད་ཀྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་རྗེས་དཔག་གི་སྐད་དོད་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནུ་མཱ་ན་ཟེར་གྱི་ཡོད་རེད། ཨ་ནུ་མཱ་ན་ཟེར་དུས་ཙ་ནི་དེའི་དོན་དག་དེ་ག་རེ་ལ་གོ་དགོས་ཡོད་རེད་ཟེར་ན། ཨ་ནུ་ཞེས་པ་དེ་རྒྱུ་དང་དངོས་དང་རྒྱུ་གཉིས་ཀྱི་ནང་ནས་རྒྱུ་དང་། མཱ་ན་ཟེར་ཡ་དེའི་དོན་དག་དེ་ཨ་ནི་རྟོགས་པའི་དོན་དག་ལ་གོ་གི་ཡོད་རེད། སྤྱིར་བཏང་བྱས་ནས་བྱས་པ་ཡིན་ན་རྟོགས་པའི་དོན་དག་ལ། མཱ་ན་ཟེར་དེ་ག་ལ་རྟོགས་པ་དང་གྲུབ་པ་དང་འཇལ་བའི་དོན་དག་ལ་གོ་དགོས་འདུག་འཇལ་བ་ཟེར་རྟོགས་པ་ཟེར་གོ་ར། ཡིན་ན་ཡང་ད་ང་ཚོ་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་དེ་ནི་དེ་ཁོ་རང་ཚིག་ཁ་ཐུག་ཚིག་དེ་ཁ་ཐུག་ཚུར་བསྒྱུར་བྱ་བ་ཡིན་ན། ཨ་ནི་རྗེས་དཔག་ཟེར་ཨ་ནུ་མཱ་ན་ཟེར་ཡ་གི་དོན་དག་དེ་ཚིག་བསྒྱུར་ཡོང་དུས་སྐབས་ལ་ཕལ་ཆེར་རྗེས་སུ་འཇལ་བ། ཡང་ན་རྗེས་སུ་རྟོགས་པ་དེ་འདྲའི་ཅིག་ལ་གོ་གི་ཡོད་ས་རེད། ཡིན་ན་ཡང་ད་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ཚིག་བསྒྱུར་ཡོང་དུས་ཙ་ནི་དམིགས་བསལ་གྱི་དེ་ལ་ཨ་ནི་རྟོགས་པ་དང་འཇལ་བ་དེ་མ་བསྒྱུར་བ་བྱས། ཚིག་ཕྱི་མའི་དོན་དག་དེ་ཨ་ནི་དཔག་པ་ལ་སྦྱར་བ་རེད་ཟེར། དེ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད་ཟེར། དཔག་ཟེར་དེ་མ་གཞི་དཔག་ཟེར་ཡ་དེ་གི་ཚིག་དེ་གི་ནང་ལ་རྟོགས་པའི་གོ་དོན་དེ་ཡང་ཡོད་པ་གང་ཞིག་ཅིག་ལ། ད་དུང་དེ་གང་ལ་གོ་དོན་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། དཔག་ཟེར་དེ་ག་ལ་ཚིག་དེ་གི་ག་རེ་གོ་ཐུབ་ཀྱི་རེད་ཟེར་ན། ཨ་ནི་ཚོད་དཔག་བྱེད་ཡ་དེ། ཏོག་ཙམ་གྱི་ཚོད་དཔག་བྱས། གསལ་པོ་གསལ་རྐྱང་སོ་སོའི་མདུན་ལ་བཞག་པའི་ཅ་ལག་ནང་བཞིན་བྱས་ནས་དཔེ་མངོན་སུམ་དུ་མཐོང་མི་ཐུབ་པ་བྱས་ནས། ཨ་ནི་ཚོད་དཔག་གི་ལུགས་ནས་རྟོགས་དགོས་པ། དེ་འདྲའི་ཅིག་ལ་གོ་གི་ཡོད་དུས་ཙ་ནས་ད་དེ་རྗེས་དཔག་གི་གོ་དོན་ནང་ལ་དཔེ་ཡག་པོ་ཡོད་རེད། དེ་ངས་ཁ་སང་ག་རེ་ཟེར། ང་ཚོ་རྗེས་དཔག་གི་སྒྲ་བཤད་བཤད་དུས་ཙ་ནས་དེ་ལེགས་སྦྱར་གྱི་སྒྲ་དང་སྦྱར་ནས་ཅིག་ཞུ་དགོས་བྱུང་སོང་། དེ་ཕལ་ཆེར་ཁ་སང་བརྗེད་ཡིན་ས་རེད། དེ་ངས་དེ་རིང་སྣོན་པ་རྒྱག་ཡིན། དེ་ད་རྣམ་པ་ཚོ་ཁ་སང་ང་ཚོ་སྐད་ཆ་བཤད་བྱ་ཡ་གི་རྗེས་དཔག་གི་སྒྲ་བཤད་བཤད་གི་ཡོད། དེའི་མགོ་ལ་ཡ་སྦྱར་རོགས་གྱིས། ད་དེ་ཁ་སང་ཞུ་དགོས་བྱུང་སོང་། འོ་དེ་ཁ་སང་ཕལ་ཆེར་ཞུ་ཡ་དེ་ནང་ལ་ལྷག་བསྡད་ཡོད་ས་རེད། འོ་དེ་ཡ་དེ་མགོ་ལ་གང་མིན་དེ་མགོ་ཡ་གནས་རོགས་གྱིས། དེ་ཞུ་ཡ་གཅིག་དང་། དེ་ནས་ང་ཚོ་དེ་རིང་གི་སྐད་ཆ་དེ་ད་རྗེས་དཔག་གི་དབྱེ་བ་ཆགས་བསྡད་ཡོད་རེད། ད་རྗེས་དཔག་གི་དབྱེ་བ་ཆགས་འོང་དུས་སྐབས་ལ་དབྱེ་བ་དེ་ལ་ད་ག་འདྲ་ཡོད་རེད་པས་ཟེར་ན། ད་འདི་གསུངས་འདུག་དཔེ་ཆ་ནང་ལ་བྱས་ན། དེ་ལ་དབྱེ་ན་ཡིད་ཆེས་རྗེས་དཔག་དང་གྲགས་པའི་རྗེས་དཔག་དང་དངོས་སྟོབས་རྗེས་དཔག་དང་གསུམ། ད་རྗེས་དཔག་གི་དབྱེ་བ་དེ་དབྱེ་བ་རྣམ་པ་གསུམ་པོ་དེ་ནང་འདུས་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། ད་རྗེས་དཔག་ག་འདྲ་ཅིག་ཡིན་ན་ཡང་། དེ་གསུམ་ནང་ལ་མ་འདུས་པ་ཅིག་རྩ་ནས་ཡོད་མ་རེད། དེ་གསུམ་ནང་ལ་མ་འདུས་པ་ཅིག་ཁྱོན་ནས་ཡོད་མ་རེད། རྗེས་དཔག་ཞིག་ས་ཡི་ཞུ་གི་ནི་ཡང་མིན་ན་ཡིད་ཆེས་རྗེས་དཔག་ཆགས་དགོས་ཀྱི་རེད། ཡང་མིན་ན་གྲགས་པའི་རྗེས་དཔག་ཆགས་དགོས་ཀྱི་ཡོད་རེད། ཡང་མིན་ན་དངོས་སྟོབས་རྗེས་དཔག་ཆགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། རྗེས་དཔག་དེ་གསུམ་ནང་མ་ཚུད་པའི་ག་རེ་ཟེར་ད་རྗེས་དཔག་ཅིག་རྩ་ནས་ཡོད་མ་རེད། རྗེས་དཔག་ཡིན་ན་ངེས་པར་དུ་ཨ་ནི་དེ་གསུམ་པོ་གང་རུང་ནང་འདུས་དགོས་པ་རེད། ད་འདི་གི་རྗེས་དཔག་གི་དབྱེ་བ་ཕྱེ་སྟངས་ཅིག་ཡོད་ར། དབྱེ་བ་ཕྱེ་སྟངས་འདི་བྱེ་བྲག་སྨྲ་བའི་གཞུང་ལུགས་ནང་འདི་དབྱེ་བ་ཕྱེ་བཞག་རྒྱུ་རྩ་ནས་མཇལ་རྒྱུ་ཡོད་མ་རེད་ད། སྤྱིར་བཏང་གི་རྐང་རེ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 ་སོང་ན་ལྟ་ན་ཏོ་ཕལ་ཆེར་བཞག་གི་རེད་གསུང་གི་འདུག་ཡིན་ན་ཡང་འདི་འདྲའི་གི་རྗེས་དཔག་གི་དབྱེ་བ་ཟེར་ཡ་འདུག་དེ་འདྲའི་སྐད་ཆ་དེ་མཇལ་ཡོད་མ་རེད། བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ། དེ་མ་གཏོགས་ད་ནི་མདོ་སྡེ་པ་ནི་ཨ་ནི་ཐལ་འགྱུར་བའི་བར་དུ་གྲུབ་མཐའ་ཡོངས་སུ་རྫོགས་པ་དེ་གཅིག་པ་རེད། རྗེས་དཔག་གི་དབྱེ་བ་ལ་འདི་གསུམ་ཕྱེ་གི་ཡོད་པ་དེ་གཅིག་པ་ཆགས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དབྱེ་བ་ཕྱེ་ཡི་ཕྱེ་དགོས་རེད། ཕྱེ་དགོས་ཀྱི་ཡོད་རེད། ཕྱེ་ས་གི་གཞུང་ཡོད་རེད། བྱེ་བྲག་སྨྲ་བའི་གཞུང་ལུགས་ཀྱི་ནང་ལ་འདི་འདྲའི་གི་དབྱེ་བ་ཕྱེ་ས་རྗེས་དཔག་སྐོར་ཕྱེ་ས་དེ་འདྲ་ཡོད་རེད་མ་གཏོགས་དབྱེ་བ་ཕྱེ་ས་དེ་འདྲའི་གི་གཞུང་ལུགས་ཕལ་ཆེར་ཨ་ཡོད་མེད་ང་སྔོན་མ་མཇལ་མ་མྱོང་ཟེར་བ། རྩ་བ་ཉིད་ནས་མཇལ་མ་མྱོང་ཟེར། དེ་ཆགས་དུས་ཡིན་ན་ཡང་རེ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 ་བསམ་བློ་བཏང་འོང་དུས་སྐབས་ལ་ཕལ་ཆེར་ཁས་ལེན་མི་བཟོ་འདྲ་ཅིག་ཡོད་རེད། ད་ག་རེ་ཟེར་དགོས་རེད། ད་རྗེས་དཔག་རྣམ་པ་ཚོ་ཕར་ཕྱེ་འོང་དུས་སྐབས་ལ་ད་དང་པོ་སྔོན་ལ་གཞག་གཞིའི་གནས་གསུམ་པོ་དེ་དང་པོ་ངོས་འཛིན་དགོས་རེད། གཞག་གཞི་གི་གནས་གསུམ་པོ་དེ། བཞག་གཞི་གི་གནས་གསུམ་པོ་དེ་ག་རེ་བཞག་དགོས་རེད་ཟེར་ན། དངོས་གཞི། དང་པོ་དངོས་གཞི་བྱས། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ཅུང་ཟད་གོམས་བྱས། ཅུང་ཟད་གོམས་བྱས། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན་ཤིན་ཏུ་གོམས་བྱས། དེ་བཞག་གཞི་གནས་གསུམ་པོ་དེ་བཞག་དགོས་རེད། དངོས་གཞི་བྱས། གོམས་བྱེད་ལ་རིགས་གཉིས་ཕྱེ་དགོས་རེད། ཅུང་ཟད་གོམས་བྱས་དང་ཤིན་ཏུ་གོམས་བྱས། གཉིས་ཕྱེ་ན། དེ་ནས་དེ་གསུམ་པོ་དེ་ལ་ད་ནང་པའི་གཞུང་ལུགས་ཀྱི་ནང་ལ་ག་རེ་ཡོད་རེད་པས་ཟེར་ན། བཞག་གཞིའི་གནས་གསུམ་ཟེར་གི་རེད། བཞག་བྱ་ཡི་གནས་གསུམ། བཞག་བྱ་ཡི་གནས་གསུམ། འོ་ཡ། ད་དེ་གསུམ་པོ་དེ་ག་རེ་ཟེར་ན། དེ་གསུམ་པོ་དེ་ངེད་ལ་ཤེས་པ་ཡིན་ན་དེ་ནི་རྗེས་དཔག་གི་དབྱེ་བ་དེ་ཕྱེ་སྟངས་ཤེས་ཀྱི་རེད། ད་དེ་ལ་གཅིག་དེ་ལ་ཅུང་ཟད་གོམས་བྱས་དང་གཞན་པ་དེ་ལ་ཤིན་ཏུ་གོམས་བྱས་ཟེར་དགོས་པ་ག་རེ་ཟེར་ན། མ་གཞི་དེ་གཉིས་གཉིས་ཀ་གོམས་བྱེད་ཡིན་པ་གོམས་ཤེས་ཅིག་ལ། ཁོ་གཉིས་ནང་ཕན་ཚུན་ཕྲ་རགས་ཀྱི་ཁྱད་པར་འདྲ་པོ་ཅིག་བྱས་པ་ཡིན་ན། ཨ་ནི་ཤིན་ཏུ་གོམས་བྱེད་དེ་ཕྲ་བ་ཡོད་རེད། ཤིན་ཏུ་གོམས་བྱེད་དེ་ཕྲ་བ་ཡོད་རེད། དེའི་ཆ་ནས། ཨ་ནི་གཉིས་པ་དེ་ལ་ཅུང་ཟད་གོམས་བྱེད་ལབ་དགོས་ཡ་དེ་རེད་མ་གཏོགས་ཡོད་དེ་གོམས་བྱེད་མ་རེད་ཟེར་དེ་ནི་མ་རེད། གཉིས་ཀ་གོམས་བྱེད་ཆགས་བསྡད་ཡོད་རེད། ཁོ་གཉིས་ཀྱི་བར་མཚམས་ལ་དེ་ལ་ཕྲ་རགས་ཀྱི་ཁྱད་པར་དང་རྟོགས་དཀའ་སླའི་གི་ཁྱད་པར་ཅིག་ཡོད་པའི་ཆ་ནས་གཅིག་དེ་ལ་ཤིན་ཏུ་གོམས་བྱེད། གཉིས་པ་དེ་ལ་ཅུང་ཟད་གོམས་བྱེད་ཟེར་དགོས་ཡ་དེ། ད་དེ་འདྲའི་བྱས་ནས། དེ་འདྲའི་བྱས་ནས་བསམ་བློ་བཏང་ཡོང་དུས་ཙ་ནས་ད་ང་ཚོ་རྗེས་དཔག་གི་དབྱེ་བ་དེ་ལ་ཕར་སུན་ཕྱིན་ཡོང་དུས་ག་ལ་འདྲ་རེད་ད། གྲགས་པའི་རྗེས་དཔག་གི་རྟོགས་གཞི་གཙོ་བོ་བྱས་ཡོད་རེད་བ། གྲགས་པའི་རྗེས་དཔག་གི་དེ་ནི་རྟོགས་གཞི་གཙོ་བོ་དེ། གྲགས་པའི་རྗེས་དཔག་གི་བཞག་གཞི་གཙོ་བོ་དེ། ད་གིན་བཞག་གཞི་གནས་གསུམ་ནང་ལ་ག་པར་འགྲོ་གི་ཡོད་རེད་ཟེར་ན་དངོས་གཞི་ནང་འགྲོ་གི་ཡོད་རེད། གྲགས་པའི་རྗེས་དཔག་གི་རྟོགས་གཞི་གཙོ་བོ་དེ། བཞག་གཞི་གནས་གསུམ་གྱི་ནང་ནས་དེ་ནི་ཕར་དངོས་གཞི་ཡིན་པས་ཆོག་གི་ཡོད་རེད་ད། གྲགས་པའི་རྗེས་དཔག་ཁོ་རང་གི་རྟོགས་གཞི་གཙོ་བོ་ཡི་བཞག་བྱ་དེ་ལ། དེ་ནི་བཞག་གཞི་གནས་གསུམ་གྱི་ནང་དངོས་གཞི་ཆགས་བསྡད་ཡོད་རེད། དེ་ནི་ད་དངོས་སྟོབས་རྗེས་དཔག་གི་རྟོགས་གཞི་གཙོ་བོ་ཅིག་ཡོད་རེད་བ། དངོས་སྟོབས་རྗེས་དཔག་གི་དེ་ནི་རྟོགས་གཞི་གཙོ་བོ་དེ་ལ། དངོས་གཞི་གི་ཁུངས་ལ་འགྲོ་མཁན་གཅིག་དང་ཅུང་ཟད་གོམས་བྱེད་ཀྱི་ཁུངས་ལ་འགྲོ་མཁན་གཅིག་གི་གཉིས་ཡོད་རེད། ཕྱོགས་གཅིག་དངོས་གཞི་གི་ཁུངས་ལ་འགྲོ་གི་རེད། ཕྱོགས་གཞན་པ་གཅིག་དེ་ནི་ཅུང་ཟད་གོམས་བྱེད་ཀྱི་ནང་ལ་འགྲོ་གི་རེད། དངོས་སྟོབས་རྗེས་དཔག་གི་རྟོགས་གཞི་གཙོ་བོ་དེ་ལ། དངོས་སྟོབས་རྗེས་དཔག་གི་བཞག་གཞི་གཙོ་བོ་དེ་ལ་ཕྱོགས་གཅིག་ག་རེ་ཟེར་དངོས་གཞི་གི་ནང་ལ་འགྲོ་གི་ཡོད་རེད། ཕྱོགས་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཅུང་ཟད་གོམས་བྱེད་ནང་ལ་འགྲོ་གི་ཡོད་རེད། ད་ཡིད་ཆེས་རྗེས་དཔག་གི་བཞག་གཞི་གཙོ་བོ་དེ་ནི་ད་གིན་ཞུས་པ་ནང་བཞིན་ཤིན་ཏུ་གོམས་བྱེད་ད་ག་རང་རེད། དེ་ལ་ནི་དངོས་གཞི་ནང་འགྲོ་ཡ་ཡོད་མ་རེད། ཅུང་ཟད་གོམས་བྱེད་ནང་འགྲོ་ཡ་ཡོད་མ་རེད། དེ་རེད། དགེ་བཀྲ་ཤིས་དོན་གྲུབ། དང་པོ་རེད་བ། དང་པོ་གྲགས་པའི་རྗེས་དཔག་གི་བཞག་གཞི་གཙོ་བོ་དེ་དངོས་གཞི་ནང་འགྲོ་དགོས། དང་པོ་དེ་ཁོ་རང་རིམ་པ་བྱས་ནས་ཡིན་ཞུས་ན་ཡང་མི་འགྲོ། ཨ་ནི་དངོས་སྟོབས་རྗེས་དཔག་གི་བཞག་གཞི་གཙོ་བོ་དེ་ལ་ད་ཕྱོགས་གཉིས། དངོས་གཞི་ནང་འགྲོ་མཁན་གཅིག་དང་ཅུང་ཟད་གོམས་བྱེད་ནང་འགྲོ་མཁན་གཅིག་རེད་བ། ད་ཡིད་ཆེས་རྗེས་དཔག་གི་བཞག་གཞི་གཙོ་བོ་དེ་ཁོ་རང་ཤིན་ཏུ་གོམས་བྱེད་ཁོ་རང་བྱས། འདུག་ཟེར་ན་ཡང་མི་འགྲོ། ད་དེ་ལ་ག་རེ་ཟེར་དགོས་རེད། ཡིད་ཆེས་རྗེས་དཔག་གི་བཞག་གཞི་གཙོ་བོ་དེ་ལ་ཨ་ནི་ཤེས་གོམས་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ཤེས་གོམས་ལས་གཞན་པའི་གི་དེ་ནི་དངོས་གཞི་དང་ཅུང་ཟད་གོམས་བྱེད་ནང་ལ་ཡོད་མ་རེད། ད་གི་བཞག་གཞི་གནས་གསུམ་གྱི་ནང་ལ་རེད་བ། ཤེས་གོམས་ཁོ་ན་མ་གཏོགས་མི་འདུག་བཞག་གཞི་གཙོ་བོ་རེད། ད་ལྟ་བཞག་གཞི་གཙོ་བོ་དེ། ད་དང་པོ། ད་དང་པོ། ག་རེ་ཟེར་དགོས་རེད། ཨ་ལས་འདི་ནང་ལ་དང་པོ་གོ་རེ་དེ། ག་རེ་ཟེར་དགོས་རེད། ད་འདི་རྒན་གྱིས་གསུངས་པ་ནང་བཞིན་རེད་འདུག་བྱས་ཙང་ཁོ། ཡིད་ཆེས་རྗེས་དཔག་དང་པོ་ཡོད་འདུག་བྱས་ཙང་། ད་འགྲིག་གི་འདུག་ཡ། ད་འདི་རེད་ད། ག་རེ་ཟེར་དགོས་རེད། ད་དང་པོ་གྲགས་པའི་རྗེས་དཔག་ཡོད་རེད་བ། ཨ་ནི། གྲགས་པའི་རྗེས་དཔག་གི་ད་བཞག་གཞི་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྒྲ་བྱུང་གྲགས་པ་ཆགས་བསྡད་ཡོད་རེད། གྲགས་པའི་རྗེས་དཔག་གི་བཞག་གཞི་གཙོ་བོ་དེ་སྒྲ་བྱུང་གྲགས་པ་ཟེར་ཡ་ཅིག་ཡོད་རེད། ད་དེ་རེད། སྒྲ་བྱུང་གྲགས་པ་ཟེར་ཡ་དེ་རེད། སྒྲ་བྱུང་གྲགས་པ་རེད། ད་དང་པོ་དེ་ལ་ནི་ཡག་གི་མི་འགྲོ། སྒྲ་བྱུང་གྲགས་པ་དེ་རྒན་ལགས་ང་ད་གིན་ཚིག་དེ་རྙེད་མ་སོང་། རྒན་ལགས་རེད་ཅིག་འགྲེལ་བཤད་ཞིག་སྐྱོན་ན་སོང་ན། སྒྲ་བྱུང་གྲགས་པ་ཟེར་དུས་ཙ་ནི། སྒྲ་བྱུང་གྲགས་པ་ཟེར། སྒྲ་བྱུང་གྲགས་པ་དེ་དེའི་འོག་ལ་མང་ཙམ་འདུག་དེའི་འོག་ལ་མང་ཙམ་འདུག་དེ་ཡིག་ཕྲེང་ཁ་ཤས་འོག་ལ་འདུག་ཁོང་ཚོ་ག་རེ་བརྗོད་འདུག་ཡིག་ཕྲེང་ཁ་ཤས་འོག་དེ་ལ་རང་གི་དེ་གྲགས་པའི་རྟགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ་སྒྲ་བྱུང་གྲགས་པ་ལ་མི་སླུ་བའི་ཕྱིར་རེད། དེ་འོག་དེ་འདུག་འོག་ལ་མང་ཙམ་ཅིག་གཟིགས་དང་། ང་རང་ཚོ་ཀློག་དེབ་ཀྱི་ཡིག་ཕྲེང་ཁ་ཤས་འོག་ལ་འདུག་དགེ་བཀྲ་ཤིས་དོན་གྲུབ། ལགས། རྒན་ལགས་ད་གིན་གོ་དེ་ཅིག་གསུང་རྒྱུ་སྐྱོན་ན། སྒྲ་བྱུང་གྲགས་པ་ཅིག་ཡོད་ཨ། དགེ་བཀྲ་ཤིས་དོན་གྲུབ། སྒྲ་བྱུང་གྲགས་པ་དེ་རེད། སྒྲ་བྱུང་གྲགས་པ་དེ་དེའི་འོག་ལ་མང་ཙམ་འདུག་ཡིག་ཕྲེང་ཁ་ཤས་འོག་དེ་འདུག་ཡིག་ཕྲེང་ཁ་ཤས་འོག་ད་ལྟ་རེད་ཤག་ཡ། ད་འདི་ཡིན་ན་ག་རེ་ཟེར་དགོས་རེད། གྲགས་པའི་རྗེས་དཔག་གི་ཨ་ནི་བཞག་གཞི་གཙོ་བོ་དེ་ག་རེ་བཞག་དགོས་རེད་ཟེར་ན་སྒྲ་བྱུང་གྲགས་པ་བཞག་དགོས་རེད། དང་པོ་ངེད་ལ་སྒྲ་བྱུང་གྲགས་པ་བཞག་དགོས་རེད། དེ་ཅིག་ཞུས་ན་ཨ་ནི་ངས་སྒྲ་བྱུང་གྲགས་པའི་འགྲེལ་བཤད་དེ་འདི་ཞུ། དེ་འདྲ་ཡིན་དུས་ཙ་ནི་ད། སྒྲ་བྱུང་གྲགས་པ་ཟེར་ཡ་དེ་ལ་བཞག་བྱ་དངོས་གཞི་མ་གཏོགས་ཅིག་དེ་ལ་ཅུང་ཟད་གོམས་བྱེད་དང་ཤིན་ཏུ་གོམས་བྱེད་རྩ་ནས་ཡོད་མ་རེད། སྒྲ་བྱུང་གྲགས་པ་ཟེར་ཡ་དེ་ལ་དཔེ་དངོས་གཞི་ཡིན་པས་ཆོག་གི་ཡོད་རེད། ད་དངོས་གཞི་ཡིན་པས་ཆོག་གི་ཡོད་ནས་དཔེར་ན་ཆ་བཞག་ན། སྒྲ་བྱུང་གྲགས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སྒྲ་བྱུང་གྲགས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། ད་འདི་རེད། སྒྲ་སྦྱོར་གྲགས་པ་ཟེར་དུས་སྐབས་ལ་དཔེར་ན། དཔེར་ན་ང་ཚོ་ད་དཔེར་ན་བུམ་པ་ལ་ཨ་ནི་གཟུགས་ཞེས་བརྗོད་རུང་བ། བུམ་པ་ལ་གཟུགས་ཞེས་བརྗོད་རུང་བ་དེ་སྒྲ་སྦྱོར་གྲགས་པ་རེད། ཨ་ནི་ད་ག་ནང་བཞིན་བུམ་པ་ལ་མི་རྟག་པ་ཞེས་བརྗོད་རུང་བ་དེ་ཨ་ནི་སྒྲ་སྦྱོར་གྲགས་པ་ཆགས་བསྡད་ཡོད་རེད། ཨ་ནི་བུམ་པ་ལ་ག་རེ་ཟེར་དགོས་རེད། ད་ཅིག་ཡོད་པ་ཞེས་བརྗོད་རུང་བ་དེ་སྒྲ་སྦྱོར་གྲགས་པ་ཆགས་བསྡད་ཡོད་རེད། ད་ཡིན་གཅིག་མིན་གཅིག་ཁོ་ག་རེ་ཟེར་དགོས་རེད། ཡིན་ངེས་ཅིག་བརྗོད་རུང་བ་ལབ་དགོས་མ་རེད། མ་ཡིན་མཁན་ཅིག་ན་འགྲིག་གི་རེད། དཔེར་ན་ཆ་བཞག་ན་བུམ་པ་ལ་ཀ་བ་ཞེས་བརྗོད་རུང་བ། བུམ་པ་ཁོ་རང་ཀ་བ་མ་རེད་དེ། ཡིན་ན་ཡང་བུམ་པ་ལ་ཀ་བ་ཞེས་བརྗོད་རུང་བ་རེད་པས་ཟེར་ན་བརྗོད་རུང་གི་རེད། ཨ་ནི་བུམ་པ་ལ་ཀ་བ་ཞེས་བརྗོད་པའི་རྗོད་བྱེད་ཀྱི་སྒྲ་ཡོད་རེད། བུམ་པ་ལ་ཀ་བ་ཞེས་བརྗོད་རུང་བ། དེ་འདྲའི་གི་ད་རུང་བའི་ཐ་སྙད་སྦྱར་ས་གི། དེ་འདྲའི་གི་ད་དོན་དག་དེ་ལ་ག་རེ་ཟེར་དགོས་རེད། སྒྲ་གཞུང་གྲགས་པ་ཟེར་དགོས། སྒྲ་གཞུང་གྲགས་པ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན། དོན་དག་དེ་ག་རེ་ཟེར་དགོས་ཟེར་ན། སྒྲ་གཞུང་གྲགས་པ་ཟེར་དུས་སྐབས་ལ། དོན་གང་འདྲ་ཅིག་ཡིན་ན་ཡང་དངོས་པོའི་གནས་ཚད་ལ་གནས་ན་འདྲ་མ་གནས་ན་འདྲ། སྒྲ་དེ་གི་དོན་དེ་བརྗོད་རུང་བ་རེད་བ། ད་བརྗོད་རུང་བའི་ཆ་དེ་ལ་སྒྲ་གཞུང་གྲགས་པ་ཟེར་དགོས་རེད། ད་བརྗོད་རུང་བའི་ཆ་དེ་ལ་དེ་ནི་སྒྲ་གཞུང་གྲགས་པ་ཟེར་དགོས་རེད། འོ་དེ་རེད། ད་ལྟ་སྒྲ་གཞུང་གྲགས་པ་ཟེར་ཡ་དེའི་ཚིག་དེ་ལ་གཉིས་འདུག་བ། སྒྲ་གཞུང་ཟེར་ཡ་གཅིག་དང་གྲགས་པ་ཟེར་ཡ་གཅིག་གཉིས་འདུག་བ། ད་སྒྲ་གཞུང་ཟེར་ཡ་གཅིག་དང་གྲགས་པ་ཟེར་ཡ་གཅིག་གཉིས་ཡོད་རེད། སྒྲ་གཞུང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཁོ་དོན་ལ་གནས་མ་གནས་གང་ལྟར་བྱུང་ཟེར། ད་དོན་ལ་གནས་མ་གནས་ཟེར་དུས་སྐབས་ལ་དཔེར་ན་བུམ་པ་ཀ་བ་མ་རེད་བ། ངས་དེ་ཟེར་གི་ཡོད་རེད། དོན་ལ་བུམ་པ་ཀ་བའི་ངོ་བོ་གནས་ཀྱི་མ་རེད་བ། གནས་ཀྱི་མ་རེད། དེ་ནས་བུམ་པ་ལ་ཀ་བ་ཞེས་པའི་མིང་དེ་སྒྲ་ཡིས་བརྗོད་ཆོག་གི་ཡོད་རེད། དེ་བརྗོད་པ་ཞེས་པའི་རྗོད་བྱེད་ཀྱི་སྒྲ་ཡོད་རེད། སྒྲ་དེ་གི་དོན་དག་དེ་བརྗོད་པའི་སྒྲ་གཅིག་ཡོད་རེད། སྒྲ་གཞུང་ཟེར་དེ་རེད་ད། དོན་དག་དེ་བརྗོད་པ་ཞེས་པའི་སྒྲ་གཅིག་བཞག་ཆོག་གི་རེད། སྒྲ་གཅིག་བྲི་རྒྱུ་ཡོད་རེད། སྒྲ་གཅིག་འཇུག་རྒྱུ་ཡོད་རེད། སྒྲ་དེ་གྲུབ་ན་འགྲིག་གི་རེད། འཇུག་ན་འགྲིག་གི་རེད། དེ་སྒྲ་དེ་གི་དོན་དག་དེ་བརྗོད་ཚར་བའི་རྗེས་ལ། མིང་འདྲ་བོ་དེ་བརྗོད་ཚར་བའི་རྗེས་ལ་ཨ་ནི། ཁོ་ག་རེ་ཟེར་དགོས་རེད། ཁོར་ཡུག་ཆ་ཆེ་ཆུང་ལ་མ་ལྟོས་པ་བྱས་ནས་དེའི་ཨ་ནི་ཕའི་མིང་དེ་ཨ་ནི་ཁོར་ཡུག་དེ་ནང་ལ་གྲགས་པ་ཡང་ཡོང་གི་རེད། གྲགས་པ་ཡང་ཡོང་གི་རེད། སྒྲ་གཞུང་གྲགས་པ་ཟེར་དེ། དཔེར་ན་ཆ་བཞག་ན་ང་རང་ཚོ་ག་རེ་ཟེར་དགོས་རེད། མི་འགའ་ཞིག་ལ་སངས་རྒྱས་ཞེས་ངས་ད་ལྟའི་སྐབས་ལུང་པ་དེ་གྲགས་ཀྱི་འདུག་དཔེར་ན་བོད་པ་ནང་དེ་འདྲ་མང་པོ་ཡོད་རེད་བ། མི་འགའ་ཞིག་ལ་དཀོན་མཆོག་ཟེར་ནས་མིང་བཏགས་ས་གི་མི། སངས་རྒྱས་ཟེར་ཡ་གི་མིང་བཏགས་ས་གི་མི། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཤེས་རབ་ཟེར་ཡ་གི་མིང་བཏགས་ས་གི་མི། སྦྱིན་པ་ཟེར་ཡ་གི་མིང་བཏགས་ས་གི་མི། ཚུལ་ཁྲིམས་ཟེར་ཡ་གི་མིང་བཏགས་ས་གི་མི། རེད་བ། དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཁོ་དོན་དངོས་པོའི་གནས་ཚད་ལ་ཁོ་རང་ག་རེ་ཟེར་དགོས་རེད། ཅིག་སངས་རྒྱས་དང་དེ་ནི་ག་ཤེས་རབ་དང་ཏིང་ངེ་འཛིན་དང་དེ་འདྲ་མ་ཡིན་ན་ཡང་། བསྟན་འཛིན་ཟེར་ཡ་གི་མིང་བཏགས་ས་དེ་འདྲ་ཡོད་རེད་བ། དེ་ཡོད་དུས་ཙང་ནས་མིང་དེ་བཏགས་ཚར་བའི་རྗེས་ལ། ཁོ་རང་གི་ཁོར་ཡུག་གི་ཁྱབ་ཁོངས་དེ་འདྲའི་ཆེ་ཆུང་ལ་མ་ལྟོས་པ་བྱས་ནས་དེའི་མིང་དེ་ཡུལ་ཁམས་དེ་ལ་གྲགས་པ་ཡང་ཡོང་གི་རེད་བ། འོ་དེ་འདྲའི་ཅིག་ལ་ད་སྒྲ་གཞུང་གྲགས་པ་ཟེར་གྱི་རེད། འོ་དེ་སྒྲ་གཞུང་གྲགས་པ་ཟེར་ཡ་གོ་དོན་འདྲ་བོ་དེ་དེ་རེད། དོན་དག་སྒྲ་གཞུང་གྲགས་པ་བཞག་དུས་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་བུམ་པ་ལ་ཀ་བ་ཞེས་པའི་སྒྲས་བརྗོད་རུང་བ། ང་ཚོ་དཔེ་ཆ་ནང་ཐ་སྙད་བྱས་ཏེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་ཟེར་འདུག་བ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་ཟེར་དུས་སྐབས་ལ། རི་བོང་ཅན་ཟེར་དུས་སྐབས་ལ་ང་ཚོ་ཅིག་ཨ་ནི་ལོ་རྒྱུས་ཀྱི་ནང་ལ་ད་དོན་ལ་གནས་ན་མ་གནས་རོགས་ཧ་ཅེ། ལོ་རྒྱུས་སྔོན་གྱི་དེ་ནི་པའི་ལྷག་པར་དུ་རྒྱ་གར་གྱི་དེ་ནི་པའི་རིག་གཞུང་གི་ལོ་རྒྱུས་དེ་ཚོ་ནང་ག་རེ་ཡོད་རེད་པས་ཟེར་ན། ག་རེ་ཟེར་དགོས་རེད། ཟླ་བའི་གང་ལ་དེ་ནི་རི་བོ་གི་གཟུགས་བརྙན་ཡོད་པ་ཡིན་ཙང་ཁོ་ལ་མིང་རི་བོ་ཅན་བཏགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རི་བོ་ཅན་དེ་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ། དེ་ནི་རི་བོ་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དང་། རི་བོ་ཅན་ལ་འོད་དཀར་ཅན་ཞེས་པའི་སྒྲས་བརྗོད་རུང་བ། དེ་བརྗོད་རུང་བ་ཁོ་རང་ཨ་ནི་སྒྲ་གཞུང་གྲགས་པ་བཞག་དགོས་རེད། ད་སྒྲ་གཞུང་གྲགས་པ་གང་ཡིན་ཐམས་ཅད་དེ་མངོན་རྗེས་རེད། མངོན་རྗེས་ཡིན་པའི་རྒྱུ་མཚན་ག་ཟེར་ན། ངས་དཔེ་བཞག་ནས་ཞུས་པ་ཡིན་ན་བུམ་པ་མི་རྟག་པ་དེ་ཀུན་གཞི་རེད། ཡིན་ན་ཡང་བུམ་པ་ལ་མི་རྟག་པ་ཞེས་པའི་སྒྲས་བརྗོད་རུང་བ་དེ་མངོན་རྗེས་རེད། ཁོ་མིང་དེ་བཏགས་རུང་བ་དེ་ང་ཚོ་སུ་ཡིན་ན་ཧ་གོ་ཐུབ་རེད། དེ་ནི་རྟགས་ལ་ལྟོས་དགོས་མ་རེད། བུམ་པ་མི་རྟག་པ་ཁོ་རང་ཀུན་གཞི་ཡིན་ན་ཡང་བུམ་པ་ལ་མི་རྟག་པ་ཞེས་པའི་མིང་བརྗོད་རུང་བ། ཐ་སྙད་བཏགས་རུང་བ། སྒྲ་སྦྱར་རུང་བ་དེ་སུ་ཡིན་ན་ཧ་གོ་གི་རེད། དཔེར་ན་ཆ་བཞག་ན་སངས་རྒྱས་འདྲ་བོ་ཅིག་ཡིན་ན་ཀུན་གཞི་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་གང་ཟག་གཅིག་ལ་སངས་རྒྱས་ཞེས་པའི་མིང་བཏགས་ཡ་དེ་མིང་བཏགས་རུང་བ་དེ་ཁོ་མཁྲེགས་པོ་གང་ཡང་མ་རེད། མངོན་རྗེས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བཞག་གཞིའི་གནས་ག་རེ་ཟེར་དགོས་རེད། རྗེས་དཔག་གསུམ་གྱི་ནང་ནས་གྲགས་པའི་རྗེས་དཔག་གི་བཞག་གཞི་གཙོ་བོ་དེ་ལ་ངེས་པར་དུ་མངོན་རྗེས་དགོས་རེད་ཟེར་ཡ་ད་དེ་རེད། ཨ་ལས་ད་རོ་གནད་འགག་གཅིག་ལ་སྒྲ་གཞུང་གྲགས་པ་ཟེར་ཡ་གོ་དེ་དེ་འདྲ་ཡིན། ད་ང་ཚོ་སྤྱིར་བཏང་རྗེས་དཔག་གསུམ་གྱི་སྐོར་དང་། མ་རེད། བཞག་གཞིའི་གནས་གསུམ་གྱི་སྐོར་དེ་ཞིབ་ཅིང་ཕྲ་བ་དེ་ང་ཚོ་འོག་ལ་ནི་རྟགས་རིགས་ནང་ལ་ཡོང་གི་རེད་བ། ཡིན་ན་ཡང་ད་དེ་རིང་འདི་ནང་ལ་ག་རེ་ཟེར་དགོས་རེད། རྗེས་དཔག་གསུམ་གྱི་དབྱེ་བ་འདི་བཤད་ཀྱི་ཡོད་དུས་ཙང་ནི་ཨ་ནི་དེའི་བཞག་གཞི་གཙོ་བོ་གསུམ་པོ་དེ་ཅིག་མ་བཤད་ན་འགྲིག་གི་ཡོད་མ་རེད་བ། དེའི་ཆ་ནས་རེད། དེ་ནས་ག་རེ་ཟེར་དགོས་རེད། ད་དངོས་སྟོབས་རྗེས་དཔག་ད་དངོས་སྟོབས་རྗེས་དཔག་ང་ཚོ་དཔེ་ཆ་ནང་ལ་རེད་བ། དཔེ་ཆ་ནང་ལ་ག་རེ་ཟེར་དགོས་རེད་ཟེར་ན། ཡིད་ཆེས་རྗེས་དཔག་དང་པོ་བཤད། གྲགས་པའི་རྗེས་དཔག་གཉིས་པ་བཤད། དངོས་སྟོབས་རྗེས་དཔག་གསུམ་པ་བཤད་འདུག་བ། ཡིན་ན་ཡང་ངས་གོ་རེ་ཏོག་ཙམ་ལྡོག་ནས་བཤད་དགོས་གནད་འགག་དེ་ག་རེ་ཟེར་ན། ང་ཚོ་ཕ་གི་གཞག་བྱའི་གནས་སུ་སྦྱང་འོང་དུས་མངོན་གྱུར་དང་ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གསུམ་ཡོད་དུས། གོ་རེ་དེ་དང་མཐུན་པ་བྱས་ནས་ཕར་སྦྱངས་ན་ཏོག་ཙམ་གོ་བདེ་བ་ཡོད་ས་རེད་དྲན་གྱི་ཡོད་རེད་ད། ད་དངོས་སྟོབས་རྗེས་དཔག་ཡོད་རེད་བ། ད་དངོས་སྟོབས་རྗེས་དཔག་གི་གཞག་གཞི་གཙོ་བོ་དེ་ལ་རིགས་གཉིས་ཡོང་ཆོག་གི་རེད། རིགས་གཅིག་དེ་མངོན་གྱུར་ཁུངས་གཏུགས་ལ་འགྲོ་གི་རེད། རིགས་གཅིག་དེ་ཅུང་ཟད་ལྐོག་གྱུར་ཁུངས་གཏུགས་ལ་འགྲོ་གི་རེད། ད་དེ་དཔེ་མཚན་གཞི་དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། ཨ་ནི་ལ་ཡི་མེ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་རེད། ཁ་སང་གོང་དུ་བཤད་བསྡད་པ་ནང་བཞིན་བྱས་ནས་ལ་ཡི་མེ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཆགས་བསྡད་པ་རེད། ལ་ཡི་མེ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཡིན་དུས་ཙང་ནས། དེའི་གཞག་གཞི་གཙོ་བོ་དེ་ལ་ཡི་མེ་རེད། དེ་སྤྱིར་བཏང་གི་མངོན་གྱུར་ཆགས་བསྡད་པ་རེད། དེ་སྤྱིར་བཏང་གི་མངོན་གྱུར་ཆགས་བསྡད་པ་རེད། ལ་ཡི་མེ་རྟོགས་པའི་རྗེས་དཔག་ཁོ་རང་གི་ངོ་ལ་ག་རེ་ཆགས་བསྡད་པ་རེད་ཟེར་ན། ལ་ཡི་མེ་རྟོགས་པའི་རྗེས་དཔག་རྗེས་ལྡན་གྱི་གང་ཟག་དང་། ལ་ཡི་མེ་རྟོགས་པའི་རྗེས་དཔག་དེའི་ངོ་ལ་ཅུང་ཟད་ལྐོག་གྱུར་རེད་མ་གཏོགས་སྤྱིར་ན་མངོན་གྱུར་རེད། རྗེས་དཔག་དེའི་ངོ་ལ་ལྐོག་གྱུར་རེད། སྤྱིར་ལྐོག་གྱུར་མ་རེད། རྗེས་དཔག་དེའི་ངོ་ལ་ཅུང་ཟད་ལྐོག་གྱུར་རེད། སྤྱིར་བཏང་གི་ལྐོག་གྱུར་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་སྤྱིར་བཏང་གི་གཞག་བྱའི་གནས་སུ་གི་ནང་ན་མངོན་གྱུར་ཁུངས་གཏུགས་རེད། དེ་མངོན་གྱུར་ཁུངས་གཏུགས་རེད་བ། ལ་ཡི་མེ་དེ་མངོན་གྱུར་ཁུངས་གཏུགས་རེད། ཁུངས་གཏུགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཐོག་མར་རྟོགས་པ་དེའི་ཚེ་སོ་སྐྱེ་རྣམས་ཀྱིས་རྟགས་ལ་ལྟོས་དགོས་མ་རེད་བ། ཁོ་ལ་ཡི་མེ་གི་འཁྲིས་ལ་ཡོད་མཁན་དེ་ཚོ་གིས་མངོན་སུམ་གྱིས་རྟོགས་ན་མིག་གིས་མཐོང་གི་རེད་བ། དེ་ཡིན་དུས་ག་ལ། དེ་ཚོ་ད། ག་རེ་ཟེར་དགོས་རེད། མངོན་གྱུར་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ད་ང་ཚོ་མཚན་གཞི་གཞན་པ་བསམ་བློ་བཏང་པ་ཡིན་ན་བུམ་པ་ཡོད་པ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། ཀ་བ་ཡོད་པ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀ་བ་དངོས་པོ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། ཀ་བ་གཟུགས་རྟོགས་པའི་རྗེས་དཔག་ཟེར་ཡང་འདྲ་བོ་དེ་ཚོ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། དེའི་གཞག་གཞི་གཙོ་བོ་བྱས་པའི་ཀ་བ་ཡོད་པ་དང་བུམ་པ་ཡོད་པ་དང་ཨ་ནི་ཀ་བ་དངོས་པོ་ཟེར་ཡ་དང་ཀ་བ་གཟུགས་ཡིན་པ་ཟེར་ཡ་འདྲ་བོ་དེ་ཚོ་ཚང་མ། གཞག་གཞི་གནས་སུ་གི་ནང་ནས་མངོན་གྱུར་ཁུངས་གཏུགས་ཆགས་བསྡད་ཡོད་རེད། གཞག་གཞི་གནས་སུ་གི་ནང་ནས་མངོན་གྱུར་ཁུངས་གཏུགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དངོས་སྟོབས་རྗེས་དཔག་གི་གཞག་གཞི་གཙོ་བོ་དེ་མངོན་གྱུར་གྱི་རིགས་ཅིག་ཡོང་གི་རེད་ཟེར་ཡ་ད་དེ་ཚོ་བྱས་དེ་རེད། ད་དུང་མང་པོ་ཡོད་རེད། ད་ངས་མཚན་གཞི་ཁ་ཤས་དམིགས་པ་ཡིན་པ་འོ་དེ་རེད། ད་ངས་ད་ལྟ་ཞུ་ཡ་དེ་ཨ་ནི་དངོས་སྟོབས་རྗེས་དཔག་གི་གཞག་གཞི་གཙོ་བོ་མངོན་གྱུར་ཡོད་ངེས་ཀྱི་རིགས་དེ་ཞུས་པ་ཡིན། ད་ད་དུང་དཔེ་མང་པོ་ཡོད་རེད། གཞན་པ་དཔེ་ཧ་ཅང་གི་མང་པོ་ཡོད་རེད། ཧ་ཅང་མང་པོ་ཡོད་རེད། རིགས་མི་འདྲ་བ། ད་ནི་ངས་འགའ་ཤས་ཞུས་པ་ཡིན་པ། འགའ་ཤས་ཞུས་པ་ཡིན་པ། དཔེར་ན་ཆ་བཞག་ན་ང་ཚོ་བུམ་པ་ནི་རྒྱུ་གཅིག་ལས་སྐྱེ་བ་ཟེར་ཡ་འདྲ་བོ་དེ་ཚོ། བུམ་པ་རྒྱུ་གཅིག་ལས་སྐྱེ་བ་རྟོགས་པའི་རྗེས་དཔག་དེ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། དེའི་ཡུལ་དུ་བྱས་པའི་བུམ་པ་རྒྱུ་གཅིག་ལས་སྐྱེ་བ་ཟེར་ཡ་འདྲ་བོ་དེ་ཚོ་ཡོད་ཅུང་མངོན་གྱུར་རེད། མངོན་གྱུར། ད་དེ་ནང་བཞིན་ད་དུང་དེ་མ་ཡིན་པའི་དེ་ནི་རིགས་མང་པོ་ཅིག་ཡོད་རེད། དེ་བྱས། ད་དངོས་སྟོབས་རྗེས་དཔག་གི་ག་ས་དངོས་སྟོབས་རྗེས་དཔག་གི་གཞག་གཞི་གཙོ་བོ་དེ་ལ་དེ་ནི་ཅུང་ཟད་ལྐོག་གྱུར་ངོ་མ་ཡིན་ངེས་དེ་ག་འདྲ་ཡོད་རེད་ཟེར་ན། ད་དེ་དཔེ་ཡག་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་སྔས་མ་སྐད་ཆ་བཤད་པ་ནང་བཞིན་བྱས་ནས་བདེན་བཞི་མི་རྟག་སོགས་16་རྟོགས་པའི་རྗེས་དཔག་འདྲ་བོ་བྱས་ན་ད་ད་ག་རེད། བདེན་བཞི་མི་རྟག་སོགས་16་རྟོགས་པའི། བདེན་བཞི་མི་རྟག་སོགས་16་རྟོགས་པའི་རྗེས་དཔག་འདྲ་བོ་བྱས་ན། ཨ་ནི། རྗེས་དཔག་16་ཡོད་རེད། ད་རྗེས་དཔག་16་གི་ཡུལ་དུ་བྱས་པའི་འཛིན་སྟངས་ཀྱི་ཡུལ་གྱི་བདེན་བཞི་མི་རྟག་སོགས་16་ཡོངས་རྫོགས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཅུང་ཟད་ལྐོག་གྱུར་ཆགས་བསྡད་ཡོད། དངོས་གནས་དྲང་གནས་ཀྱི་ཅུང་ཟད་ལྐོག་གྱུར་རེད། རྗེས་དཔག་དེ་བ་དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་གང་ཟག་གི་བདག་མེད་རྟོགས་པའི་རྗེས་དཔག་ད་ག་ནང་བཞིན་ཟབ་མོ་སྟོང་པ་ཉིད་རྟོགས་པའི་རྗེས་དཔག་རེད་བ། དེ་ནས་ད་ག་ནང་བཞིན་བྱས་ནས་མཐོང་ལམ་རྟོགས་པའི་རྗེས་དཔག་སྒོམ་ལམ་རྟོགས་པའི་རྗེས་དཔག་དེ་ནས་མི་སློབ་ལམ་རྟོགས་པའི་རྗེས་དཔག་སངས་རྒྱས་རྟོགས་པའི་རྗེས་དཔག་དེ་གའི་ཡོངས་རྫོགས། དངོས་སྟོབས་རྗེས་དཔག་ཆགས་བསྡད་ཡོད་རེད། ཁོ་རང་གི་ཡུལ་དུ་བྱས་པའི་དེ་ནས་པའི་ད་གིན་སྟོང་ཉིད་དང་གང་ཟག་གི་བདག་མེད་དང་། མཐོང་ལམ་སྒོམ་ལམ་མི་སློབ་ལམ་དང་། ཨ་ནི་སངས་རྒྱས་ཟེར་ཡ་འདྲ་བོ་དེ་ཚོ་ཡོངས་རྫོགས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པ་དེ་གའི་ཡོངས་རྫོགས། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཅུང་ཟད་ལྐོག་གྱུར་ངོ་མ་དེ་ཆགས་བསྡད་ཡོད་རེད། ཅུང་ཟད་ལྐོག་གྱུར་ངོ་མ་དེ་ཆགས་བསྡད་ཡོད་རེད། ཅུང་ཟད་ལྐོག་གྱུར་ངོ་མ་དེ་ཆགས་བསྡད་ཡོད་རེད། འོ་དེ་བྱས། ད་ངས་ད་ལྟ་ག་རེ་ཞུ་དགོས་ཟེར་ན། དངོས་སྟོབས་རྗེས་དཔག་གི་གཞག་གཞི་གཙོ་བོ་དེ་ལ་མངོན་གྱུར་གྱི་ཕྱོགས་གཅིག་དང་ཅུང་ཟད་ལྐོག་གྱུར་གྱི་ཕྱོགས་གཉིས་ཡོད་རེད་ཟེར་ཡ་གི། ད་ཅུང་ཟད་ལྐོག་གྱུར་གྱི་ཕྱོགས་དེ་ད་ནི་མཚན་གཞི་འགའ་ཞིག་དམིགས་པ་རེད། ད་མང་པོ་ཡོད་རེད་ད་དུང་། ད་ཤིན་ཏུ་ལྐོག་གྱུར། ཡིད་ཆེས་རྗེས་དཔག་གི་དེ་ནི་གཞག་གཞི་གཙོ་བོ་དེ་ཤིན་ཏུ་ལྐོག་གྱུར་བཞག་དགོས་རེད། ད་ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ཤིན་ཏུ་ལྐོག་གྱུར་གྱི་དཔེ་མཚོན། ད་ཤིན་ཏུ་ལྐོག་གྱུར་རྟོགས་པའི་རྗེས་དཔག་གི་ཡིད་ཆེས་རྗེས་དཔག་གི་གཞག་གཞི་གཙོ་བོ་དེ་ལ་ད་ཕྱི་ཁུངས་མ་གཏོགས་ཡོད་མ་རེད། ད་ཕྱི་ཁུངས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དཔེ་འདྲ་པོ་ཆ་བཞག་ན། ཚེ་འདི་ལ་དཔེར་ན་ཆ་བཞག་ན་སྦྱིན་པ་གཏོང་ན། ཨ་ནི་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་བ། དེ་འདྲའི་རྟོགས་པའི་རྗེས་དཔག་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་བསྲུངས་པ་ཡིན་ན་ཚེ་ཕྱི་མ་ལ་བདེ་འགྲོ་སྐྱེ་ཡ། ཚེ་འདི་ལ་དེ་ནི་དཔེ་བཟོད་པ་ཡག་པོ་ཅིག་བསྒོམས་པ་ཡིན་ན། དེ་ནི་ཚེ་ཕྱི་མ་ལ་གཟུགས་མཛེས་པོ་ཆགས་ཡ། ཨ་ནི། ཚེ་འདི་ལ་དཔེ་བརྩོན་འགྲུས་ཀྱི་ཉམས་ལེན་ཡག་པོ་བྱས་པ་ཡིན་ན། ཨ་ནི་ཚེ་ཕྱི་མ་ལ་ག་རེ་ཡོད་རེད་པས་ཟེར་ན་དཔེ་ག་རེ་ཟེར་དགོས་རེད། དཔེ་གཟི་བརྗིད་ཆེན་པོ་ཆགས་ཡ། དེ་འདྲའི་གི་ད། ཚེ་འདི་ལ་ལས་དགེ་སྡིག་ཅིག་བསགས་པ་ཡིན་ན་དེའི་གི་འབྲས་བུ་དེ་ལ་ཚེ་ཕྱི་མ་ལ་འབྲས་བུ་འདི་དང་འདི་འབྱུང་གི་རེད་ཟེར་ཡ། དེ་འདྲའི་དེ། ཤིན་ཏུ་ཀུན་གཞི་རེད། ད་ཤིན་ཏུ་ཀུན་གཞི་རིགས་གཅིག་དེ་རེད། ལས་འབྲས་དང་འབྲེལ་བ་ཡོད་པའི་ཤིན་ཏུ་ཀུན་གཞི། ད་ཤིན་ཏུ་ཀུན་གཞི་རིགས་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཤིན་ཏུ་ཀུན་གཞི་རིགས་གཞན་པ་གཅིག་དེ་དཔེར་ན་ཁ་སང་ངས་སྔོན་མ་ང་ཚོ་འགྲོ་སོང་ཨ། དཔེར་ན་ཆ་བཞག་ན་དབུ་མ་རང་རྒྱུད་པ་མན་ཆད་ཀྱི་དེ་ནི་དཔེ་གཟུང་འཛིན་ཡིན་ངེས། དབང་མངོན་དུ་དྲན་ཤེས་ཀྱི་བག་ཆགས་ལ་དེ་ལ་དེ་ནི་དེང་དུས་སྐད་ཅིག་མའི་ངོ་བོ་བྱེད་པའི། དེང་དུས་སྐད་ཅིག་མའི་ངོ་བོ་བྱེད་པའི། གཟུང་འཛིན་ཡིད་མངོན་ནི་རེག་བྱ་འཛིན་པའི་ཡིད་མངོན་གྱི་བར་ཡིད་མངོན་ལྔ་པོ་དེ་ཐོག་ཏུ་ཅིག་བཤད་ཡོད་རེད་ཟེར་གོ་ར། འོ་དེ་གས་དེ་ཤིན་ཏུ་ཀུན་གཞི་ཆགས་བསྡད་ཡོད་རེད། འོ་དེ་གས་དེ་ཤིན་ཏུ་ཀུན་གཞི་ཆགས་བསྡད་ཡོད་རེད། ཤིན་ཏུ་ཀུན་གཞི་གི་རིགས་དེ་འོ་ད་དེ་གས་དེ་རེད། ད་དུང་གཞན་པ་ཡོད་རེད། ད་ང་ཚོ་བསྡུས་ས་ནས་བཤད་པ་ཡིན་ན་ཨ་ནི། ད་མི་དགེ་བའི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན། སྡིག་པའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཚེ་འདི་ལ་ག་རེ་ཟེར་རེད། སྲོག་མང་པོ་བཅད་པ་ཡིན་ན་ཚེ་ཕྱི་མ་ལ་གང་ཟག་ཁོ་རང་ཚེ་ཐུང་། ནད་མང་བ་ཆགས། དེ་ག་ནང་བཞིན་བྱས་ནས་ཨ་ནི་དཔེ་ཚེ་འདི་ལ་དཔེ་ག་རེ་ཟེར་རེད། རྐུན་མ་དང་། ཨ་ནི་ཅིག་དེ་འདྲས་ཇག་པ་རྒྱག་ཡ་དང་དེ་འདྲས་ཀྱི་བྱས་པ་ཡིན་ན། ཨ་ནི་ཚེ་ཕྱི་མ་ལ་གང་ཟག་ཁོ་རང་གི་ཁོ་རང་ཡང་ལོངས་སྤྱོད་མ་ཐོབ་ཡ། སོ་སོ་གི་ཅིག་རྒྱུ་ཅ་ལག་འདྲ་དེ་འདྲས་ཡང་དཔེ་རག་མ་ཐོབ་ཡ། རག་ན་ཡང་ལོངས་སྤྱོད་སོ་སོ་དང་མཉམ་དུ་སོ་སོའི་ལོངས་སྤྱོད་ཀྱི་མི་ཤེས། ལོངས་སྤྱོད་མ་ཐོབ་པ་བྱས་ནས་དཔེ་ཁ་བྲལ་འགྲོ་ཡ། དེ་གས་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནི་འདི་ཆགས་བསྡད་ཡོད་རེད། ཤིན་ཏུ་ཀུན་གཞི། ཤིན་ཏུ་ཀུན་གཞི་ཆགས་བསྡད་ཡོད་རེད། ད་དེ་ད་ལྟ་ངས་དེ་རིང་སྐད་ཆ་བཤད་ཡ་དེ། དེ་སྐད་ཆ་རགས་པ་ཅིག་ཡིན། ད་མ་གཞི་ཚ་པོ་ལ་མར་བབས་འོང་དུས་སྐབས་ལ། དགེ་བ་འདི་དང་འདི་གིས་ཚེ་ཕྱི་མ་ལ་འབྲས་བུ་འདི་དང་འདི་འབྱུང་གི་རེད་ཟེར་ཡ་དེ་ཡོད་རེད། དགེ་བ་འདི་བྱས་པ་ཡིན་ན། འདི་གི་འབྲས་བུ་དེ་ཚེ་ཕྱི་མ་ལ་འདི་རེད་ད་ཟེར་བའི་མཛུབ་བཙུགས་ཐུབ་ཡ། དེ་གས་དེ་ཧ་ཅང་གི་ཕྲ་མོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་ཚེ་འདི་ལ་སྡིག་པ་འདི་བྱས་པ་ཡིན་ན་ཚེ་ཕྱི་མ་ལ་ག་རེ་ཟེར་དགོས་རེད། ཨ་ནི་དཔེ་སྡུག་བསྔལ་དང་། འབྲས་བུ་ཡིད་དུ་མི་འོང་བ་འདི་ཡོང་གི་རེད་ད་ཟེར་ཡ་དེ། དཔེར་ན་ཆ་བཞག་ན་ང་རང་ཚོ་ལུས་པོ་གི་ཐོག་ལ་དཔེར་ན་ཆ་བཞག་ན་དེ་རིང་ན་ཚ་ཞིག་བྱུང་བ་ཡིན་ན། དེ་རིང་ན་ཚ་དེ་ཨ་ནི་ཚེ་སྔ་མའི་ལས་ག་རེ་གི་འབྲས་བུ་རེད་ཟེར་ན་ལས་ཏག་ཏག་པའི་ངོས་འཛིན་བྱེད་དགོས། ངོས་འཛིན་བྱེད་ཡ་ཅིག་ཡོད་རེད་བ། འོ་དེ་གས་དེ་དེ་འདྲའི་གི་ལས་འབྲས་ཀྱི་འབྲེལ་བ་དེ་གས་དེ་ཤིན་ཏུ་ཀུན་གཞི་ཆགས་བསྡད་ཡོད་རེད། ཤིན་ཏུ་ཀུན་གཞི་ཆགས་བསྡད་ཡོད་རེད། ཡང་། ད་དེ་འདྲའི་ཅིག་ད་ད་ངས་སྐད་ཆ་བཤད་དེ་དེ་གས་དེ་ཁྱོད་རང་ཚོ་སེམས་ལ་ཅིག་བཞག་ཨ་ངས་ལ། སེམས་ལ་བཞག་ཚར་བའི་རྗེས་ལ་ད་ངས་རྗེས་དཔག་གསུམ་པོ་དེ་གི་འགྲེལ་བཤད་རྒྱག་འོང་དུས་ཏག་ཏག་གསལ་པོ་ཆགས་ཀྱི་རེད་བསམ། ད་རྗེས་དཔག་གསུམ་གྱི་འགྲེལ་བཤད་དངོས་གནས་ཀྱི་རྒྱག་དུས་སྐབས་ལ་ད་དཔེ་ཡག་པོ་ཡོད་རེད་ད། ད་གང་ཅི་རེད་ཟེར་ན། དང་པོ་དངོས་ཐོག་རྗེས་དཔག་དེ་རྒྱག་ན་ཡག་མེད་འགྲོ། དང་པོ་དངོས་ཐོག་རྗེས་དཔག་དེ་རྒྱག་ན་ཡག་ས་རེད། དངོས་ཐོག་རྗེས་དཔག་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན་ཁོ་རང་། རྗེས་དཔག་ཁོ་རང་གི་བཞག་གཞི་གཙོ་བོ་བྱེད་ཡོད་རེད་བ། དེ་དཔེ་ང་ཚོ་སྐབས་སུ་ད་ག་རང་དེ་ཡིན་སྟངས་ག་རེ་དེ་ཡིན་ལུགས་ཡིན་སྟངས་ག་རེ་ད་ག་རང་འཐད་སྒྲུབ་ཀྱི་སྒོ་ནས་དེ་ཡིན་པ་སྒྲུབ་རྒྱུ་ཡོད་ངེས་དེ་ལ་དངོས་པོ་སྟོབས་ཤུགས་ཟེར་དགོས་རེད། དངོས་ཐོག་རྗེས་དཔག་ཟེར་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཕུང་པོ་མི་རྟག་པ་འདྲ་བོ་བྱས་ན། བུམ་པ་མི་རྟག་པ་འདྲ་ཕུང་པོ་མི་རྟག་པ་འདྲ་བོ་བྱས་ན། མི་རྟག་པ་ཡིན་ལུགས་ཡིན་སྟངས་ག་རེ་བྱས་ན་ད་ག་རང་རིགས་པའི་ཐོག་ནས་སྒྲུབ་ཐུབ་རེད། དེ་གཙོ་བོ་དེ་ནི་སངས་རྒྱས་ཀྱི་གསུང་དེ་འདྲ་བལྟ་དགོས་མ་རེད། རིགས་པའི་ཐོག་ནས་སྒྲུབ་ཐུབ་རེད། ཁོ་རང་བདག་མེད་ཡིན་ན་བདག་མེད་ལུགས་མེད་སྟངས་ག་རེ་རེད་ཟེར་ན་དངོས་པོའི་གནས་ཚད་ཀྱི་ག་རེ་བྱས་ནས་བདག་མེད་པ་རེད། བདག་མེད་པ་ཡིན་སྟངས་ག་རེ་ཟེར་ན་བདག་མེད་ཡིན་སྟངས་ཡིན་ལུགས་ཡིན་སྟངས་དེ་དངོས་པོའི་གནས་ཚད་ཀྱི་ཐོག་ནས་ཕར་སྒྲུབ་ཐུབ་ཀྱི་རེད། དེ་འདྲའི་ཡིན་ཙང་ཁོ་ལ་དངོས་ཐོག་རྗེས་དཔག་གི་དེ་འདྲའི་རྟོགས་པའི་རྗེས་དཔག་དེ་ལ་དངོས་ཐོག་རྗེས་དཔག་ཟེར་དགོས་ག་རེ། དེ་འདྲའི་སྒྲུབ་པའི་རྟགས་དེ་ལ་དངོས་ཐོག་གི་རྟགས་ཡང་དག་ཟེར་དགོས་ག་རེ་རེད། ཟེར་དུས་སྐབས་ལ་ཁོ་རང་ད་ག་རང་སྒྲུབ་ཐུབ་ཀྱི་རེད། ད་དེ་ལ་དངོས་ཐོག་རྗེས་དཔག་ཟེར་དགོས་ག་རེ་ཟེར་ན་དཔེར་ན་གྲགས་པའི་རྗེས་དཔག་ཡིན་ན་འགྲིག་ཡོད་མ་རེད་དེ་འདྲ། གྲགས་པའི་རྗེས་དཔག་ཡིན་ན་འགྲིག་ཡོད་མ་རེད། དཔེར་ན་ལུང་པ་གཅིག་ནང་ལ་མི་གཅིག་ལ་སངས་རྒྱས་ཟེར་བའི་མིང་བཏགས་ཡོད་ན། དེ་ཁོ་སངས་རྒྱས་ཟེར་ནས་མིང་བཏགས་དགོས་ཡ་ག་རེ་རེད་ཟེར་ནས་འགྲེལ་བཤད་དགོས་ཀྱི་ཡོད་མ་རེད། ལུང་པ་དེ་ལ་མི་གཅིག་གིས་ད་ག་ཟེར་ཁོ་ལ་སངས་རྒྱས་ཟེར་ཡ་མིང་ཞིག་བཏགས་བཞག་རེད། མིང་དེ་བཏགས་བཞག་དུས་སྐབས་ལ་ཨ་ནི་ལུང་པ་དེ་ནས་ཁོ་ལ་སངས་རྒྱས་མཇལ་དགོས་པ་རེད། ཁོ་ལ་སངས་རྒྱས་ཟེར་གི་འདུག་ཨང་ཟེར་ཡ་དེ་ད་ག་རང་ཤེས་ནས་འཇུག་དགོས་པ་རེད་མ་གཏོགས་ཅིག་གིས་ཁོ་ལ་སངས་རྒྱས་ཞེས་པའི་མིང་བཏགས་སྟངས་ག་རེ་རེད། ཁོ་སངས་རྒྱས་ཡིན་སྟངས་ག་རེ་རེད། ག་རེ་བྱས་ནས་སངས་རྒྱས་ཞེས་མིང་བཏགས་དེ་རྒྱུ་མཚན་ཅིག་དགོས་ཤིག་དགོས་མ་རེད་དེ་ལ། འདོད་ཆགས་ཀྱི་མིང་མང་ཆེ་བ་འདོད་ཆགས་ཀྱི་མིང་རེད་བ། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ལ་ཤེས་རབ་མིང་བཏགས་ཡོད་ན། དེ་མིང་བཏགས་མཁན་དེ་རྒྱུ་མཚན་ཅིག་དགོས་མེད་རེད། ཁོ་ད་ག་ཟེ་ཤེས་རབ་ཟེར་དེ་སྙིང་རྗེ་པོ་འདུག་ཡག་པོ་ཡོད་རེད་ཟེར་ནས་མིང་བཏགས་བཞག་ད་ག་རང་མ་གཏོགས་ཅིག་ཁོ་ལ་ཤེས་རབ་མིང་བཏགས་ཕར་ཕྱོགས་དེ་ཤེས་རབ་ཆེ་བའི་སྐད་ཆ་ཡང་མ་རེད། དངོས་གནས་ཤེས་རབ་རེད་པས་མ་རེད། བློ་མ་རེད་བ། ཡིན་ན་ཡང་ཁོ་ཕ་གི་འཇིག་རྟེན་ནང་མི་དེ་གི་འདོད་ཆགས་ཀྱི་ཐོག་ནས་དང་པོ་བཏགས་མཁན་དེ་གི་ཅིག་བཏགས་བཞག་དེ། ཅིག་བཏགས་བཞག་དེ་ག་ལ་ཨ་ནི། ག་སོ་ཅིག་བཏགས་བཞག་དེ་ག་ལ་ཨ་ནི་ད་ག་རང་ཁོ་རང་ལུང་པ་དེ་ནས་དེ་མཇལ་གི་ཡོད་རེད། དེ་མཇལ་གི་ཡོད་པ་དེ་ཤེས་སོང་ན་ད་ག་རང་མཇལ་གི་ཡོད་རེད་མ་གཏོགས་ཅིག་ཁོ་ལ་ཤེས་རབ་མིང་བཏགས་འདུག་ཨ་ནི་ཤེས་རབ་རེད་མ་རེད་ཟེར་དཔྱད་པ་བྱེད་ཡ་བྱེད་དགོས་ཀྱི་ཡོད་མ་རེད་ད། དེ་མེད་དེ་གྲགས་པའི་རྗེས་དཔག་ཟེར་གོ་ག་རེ། ལུང་པ་དེ་ནས་ག་རེ་གྲགས་ཡོད་ན་དེ་ཧ་གོ་སོང་ན་འགྲིག་གོ་དེ་མགོ་བཞག་རེད་མ་གཏོགས་ཅིག་གི་དེ་ལ་ཕར་ཡིན་ལུགས་མེད་དུ་ཡིན་ལུགས་ཡིན་ཐུབ་དང་མིན་ལུགས་མིན་ཐུབ་དཔྱད་པ་བྱས་ནས་ ཕ་གི་རྙེད་དགོས་ཡ་གཅིག་པོ་ཞིག་ཡོད་མ་རེད། དེ་བྱེད་དུས་སྐབས་དེ་ཅུང་ཟད་ཀུན་གྱི་དངོས་ཐོག་རྗེས་དཔག་གི་རེད་མི་འདུག་བ། དངོས་ཐོག་རྗེས་དཔག་ཟེར་དུས་ཁོ་རང་དེ་ཡིན་སྟངས་ག་རེ་ཡིན་པའི་རྒྱུ་མཚན་ག་རེ་ཡིན་ལུགས་ཡོད་དོ་ག་རེ། དཔེར་ན་བུམ་པ་གཟུགས་ཡིན་དུས་ག་རེ་ཟེར་ན་གཟུགས་ཡིན་སྟངས་ག་རེ་ཟེར་ན་ཕར་འགྲོ་ཡ་འདུག་བ། བུམ་པ་དངོས་པོ་ཡིན་སྟངས་ག་རེ་འགྲོ་ཡ་ཡོད་རེད་བ། བུམ་པ་ཡོད་པ་ཡིན་སྟངས་ག་རེ་འགྲོ་ཡ་ཡོད་རེད་བ། བུམ་པ་བདག་མེད་ཡིན་སྟངས་ག་རེ་འགྲོ་ཡ་ཡོད་རེད་བ། བུམ་པ་བདེན་པ་མེད་པ་ཡིན་སྟངས་ག་རེ་འགྲོ་ཡ་ཡོད་རེད་བ། དེ་ཚོ་དངོས་ཐོག་རྗེས་དཔག་རེད། ད་གིན་དེ་གྲགས་པའི་རྗེས་དཔག་ཟེར་དེ་དེ་མ་རེད་ད། དེ་ལ་གྲགས་པ་ནང་བཞིན་བྱས་ནས་བཞག་དེ་དེ་ཤེས་སོང་ན་ད་ག་རང་འགྲིག་གོ་བ་རེད། འོ་དེ་ད། དེ་གི་ཐོག་ནས་དཔེ་གསལ་པོ་ང་ཚོ་གོ་བ་འདྲ་པོ་དེ་ཆགས་ཐུབ་ཀྱི་རེད། ད་ད་ལྟ་འགྲེལ་བཤད་ཏོག་ཙམ་མ་བརྒྱབ་ན་གསལ་པོ་རེད་མཐོང་མ་སོང་། ད་གི་བཀྲ་ཤིས་དོན་གྲུབ་ངའི་ཚོར་བ་ལ། བྱས་ཙང་ལགས་སོ། སྤྱིར་བཏང་གི་ག་རེ་ཟེར་དགོས་རེད། དངོས་ཐོག་རྗེས་དཔག་གི་བཞག་གཞི་གཙོ་བོ་དེ། ཨ་ནི་ཁོ་རང་དོན་དག་དེ་དེ་ཡིན་སྟངས་དེ་དཔེ་ག་རེ་ཟེར་དགོས་རེད། ཕ་གི་བསམ་བློ་བཏང་ནས་འགྲོ་བ་ཡིན་ན་ར་འཕྲོད་ཡོད་རེད། གྲགས་པའི་རྗེས་དཔག་ཟེར་དུས་སྐབས་ལ། གྲགས་པའི་རྗེས་དཔག་ཟེར་དུས་སྐབས་ལ་ཡང་གྲགས་པའི་རྗེས་དཔག་གི་བཞག་གཞི་གཙོ་བོ་གི་སྒྲ་སྦྱོར་གྲགས་པ་དེ། གང་ཟག་འགའ་ཞིག་གི་ངོ་ལ་འགྲོ་ཡག་གི་རྟགས་དུ་ཡོད་རེད་ད། རྟགས་ཡང་དག་ཡོད་རེད་ད། གྲགས་པའི་རྗེས་དཔག་གི་བཞག་གཞི་གཙོ་བོ་གི་སྒྲ་སྦྱོར་གྲགས་པ་དེ་རྟགས་ཀྱི་འགྲོ་ཡ་ཡོད་རེད་དེ། རྟགས་ཀྱི་འགྲོ་སྟངས་དེ་ག་འདྲ་འགྲོ་དགོས་པ་རེད་ཟེར་ན་ཁོ། ག་རེ་ཟེར་དགོས་རེད། ཨ་ནི། ཁོ་ལ་སངས་རྒྱས་ཟེར་གི་ཡོད་རེད། ག་རེ་ཟེར་ན་ལུང་པ་དེ་ན་སངས་རྒྱས་ཟེར་ཡ་དེ་གྲགས་གི་ཡོད་རེད་ཟེར་ཡ་དེ་མ་གཏོགས་ཡོད་མ་རེད། ཁོ་ལ་སངས་རྒྱས་ཟེར་གི་ཡོད་པ་དེ་རྟོགས་སོང་ན་ད་ག་རང་འགྲིག་གི་རེད་མ་གཏོགས་ཅིག་གིས་ཁོ་སངས་རྒྱས་ཡིན་ལུགས་མེད་ཡིན་ལུགས་ཡོད་ཐུབ་དང་མེད་ལུགས་མེད་ཐུབ་འགྲོ་ཡ་གི་ཡོད་མ་རེད། དེ་ཟེར་བ་ད། ཡིན་ན་ཁོ་ལ་སངས་རྒྱས་ཟེར་གི་རེད། ག་རེ་ལུང་པ་དེ་ན་སངས་རྒྱས་གྲགས་གི་འདུག་ཟེར་ད་དེ་རེད། རྒྱུ་མཚན་དེ་རེད་བ། རྟོག་ཡུལ་ན་ཡོད་པའི་ཕྱིར་ཟེར་བ། རྟོག་པའི་ཡུལ་ན་ཡོད་པའི་ཕྱིར། རྟོག་པ་ཟེར་ཡ་དེ་ག་རེ་བསམ་བློ་བཏང་ན་ངག་ནས་དེ་བརྗོད་ཆོག་གི་ར། རྟོག་པ་གི་ཡིན་པ་བསམ་བློ་བཏང་ན་ངག་ནས་དེ་བརྗོད་ཆོག་གི་རེད། རྟོག་པ་གི་མིན་པ་བསམ་བློ་བཏང་ན་ངག་ནས་མ་ཡིན་ཟེར་བརྗོད་ཆོག་གི་རེད། རྟོག་པ་གི་ཡོད་རེད་ཟེར་ནས་བསམ་བློ་བཏང་ན་ངག་གི་ཡོད་རེད་བརྗོད་ཆོག་གི་རེད། རྟོག་པ་གི་ཡོད་མ་རེད་ཟེར་ན་ངག་གི་ཡོད་མ་རེད་ཟེར་ནས་བརྗོད་ཆོག་གི་རེད། རྟོག་བློ་ལ་ག་རེ་འཆར་སོང་ན་ཡང་དེ་ནི་ངག་གི་དེ་བརྗོད་རུང་བ་རེད། བརྗོད་ན་འགྲིག་གི་རེད། བརྗོད་ཀྱི་ཡོད་རེད་ཟེར་ཡ། ད་དེ་ཙམ་གྱིས་ཤེས་ན་འགྲིག་གི་བ་རེད་མ་གཏོགས། དེ་དོན་དག་གི་ཐོག་ལ་ཕ་གི་ག་སོགས་རེད། དེ་སངས་རྒྱས་ཡིན་ཐུབ་དང་མེད་ཐུབ་འགྲོ་ཡ་གི་མེད་པ་ཟེར་མི་དེ་ལ་ཡ་དེ་དེ་རེད་མ་གཏོགས་ཁོ་རེ་ཞིག་གི་རྟགས་འདྲ་ཡོད་མ་རེད་ཟེར་གི་བ་མ་རེད། རྗེས་དཔག་ཡིན་ཙང་རང་ངོས་སྟེང་ནས་བརྗོད་པའི་རྟགས་འདི་ལ་བལྟས་དགོས་རེད་བ། ད་དངོས་ཐོག་དེ་འདྲ་མ་རེད། དངོས་ཐོག་དེ་དེ་འདྲ་མ་རེད་ཡ། ད་ཁོ་དངོས་ཐོག་དེ་ག་རེ་ཟེར་དགོས་ཟེར་ན། ཁོ་རང་དོན་ངོ་མའི་ཐོག་ལ་ཕ་གི་དཔེར་ན་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་བོ་ཅིག་དངོས་ཐོག་རྗེས་དཔག་རེད། ཕུང་པོ་མི་རྟག་པ་དེ་མི་རྟག་པ་ཡིན་སྟངས་ག་རེ། ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་འགྱུར་བ་འགྲོ་དུས་ག་རེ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 ་ཟེར་ན་དེ་ངོ་བོ་ལ་ཕ་གི་དཔྱད་པ་བྱས་ན་ཕ་རོལ་ཅིག་ལ་ར་འཕྲོད་དགོས་ཡ་གསལ་པོ་ཆགས་དགོས་ཡ་ཅིག་ཡོད་རེད། ད་དེ་ལ་དེ་ནི་དངོས་ཐོག་རྗེས་དཔག་གི་བཞག་བྱ་ཟེར་དགོས་པ་རེད། དངོས་པོ་རྟོགས་ཤུགས་ཟེར་དེ་རེད། ད་དངོས་ཐོག་ཟེར་དེ། དངོས་ཐོག་ཟེར་དེ་ག་རེ། དངོས་ཐོག་ཟེར་ཅིག་ཏོ་ཚིག་དེ་ལ། དངོས་ཐོག་རྗེས་དཔག་ཟེར་དངོས་ཐོག་ཟེར་དེ། དངོས་པོ་ཁོ་རང་གི་སྟོབས་ཀྱིས། དངོས་པོ་ཁོ་རང་ལ་དཔྱད་པ་བྱས་པ་ཡིན་ན། དངོས་པོ་ཁོ་རང་གི་སྟོབས་ཀྱིས་ཚུར་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྗེས་དཔག་དེ་གི་དུས། རྗེས་དཔག་དེ་གི་ཁོ་རང་གི་དངོས་པོའི་གནས་སྟངས་འདྲ་བ་དེ་གྲུབ་ཐུབ་ཀྱི་ཡོད་རེད། དངོས་ཐོག་ཟེར་དེ་རེད། ད་ཁོ་ཕ་གི་དོན་ཁོ་རང་རང་ལ་ཕ་གི་བརྟག་དཔྱད་བཏང་བ་ཡིན་ན། དོན་ཁོ་རང་རང་ལ་ཕ་གི་དེ་ཡིན་སྟངས་ག་རེ། དེ་ཡིན་སྟངས་ག་རེ། དེ་ཡིན་སྟངས་ག་རེ། མི་རྟག་པ་ཡིན་སྟངས་ག་རེ། སྐད་ཅིག་གི་འགྱུར་བ་འགྲོ་སྟངས་ག་རེ་ཟེར་ན། དེ་རང་གི་ཐོག་ལ་ཕ་གི་ག་རེ་ཟེར་དགོས་རེད། དཔྱད་པ་བྱས་པ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དགོས། ད་གཙོ་བོ་དེ་དངོས་པོའི་ཐོག་ནས་ར་འཕྲོད་ཡ་ཡོད་རེད་ཚུལ། ད་གིན་དེ་ཡོད་མ་རེད། སངས་རྒྱས་ཞེས་པའི་སྒྲས་བརྗོད་རུང་བ་དེ་ལུང་པ་ནང་ལ་དེ་ཟེར་གི་འདུག་ཟེར་དེ་ཤེས་ནས་འགྲིག་གི་ཡོད་རེད་མ་གཏོགས། དེ་ཡིན་སྟངས་ག་རེ་རེད་ཟེར་ན། སངས་རྒྱས་ཡིན་སྟངས་ག་རེ་ཟེར་ན་དེ་འདྲའི་འགྲེལ་བྱེད་དགོས་ཀྱི་ཡོད་མ་རེད། ད་དེ་ལ་གྲགས་པའི་རྗེས་དཔག་ཟེར་དགོས་རེད། དེ་གཉིས་ཁྱད་པར་དེ། མ་གཏོགས་རྟགས་ཡང་དག་ཡོད་པ་དང་གཅིག་པ་རེད། ཁོ་གྲགས་པའི་རྗེས་དཔག་ལ་ཡང་རྟགས་ཅིག་ཡོད་རེད། འགྲེལ་བཤད། ཨོ་དེ་བྱས་ནི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། དཔེ་འདྲ་པོ་ཆ་བཞག་ན། དཔེ་འདྲ་པོ་ཆ་བཞག་ན་ནི། དཔེ་འདྲ་པོ་ཆ་བཞག་ན། ང་ཚོ་དཔེ་ཆ་ཁྲིད་མཁན་གྱི་ངའི་མིང་ལ། ཨ་ནི་ང་ཚོ་རྒན་པ་ནས་རྒན་པ་ཚང་མས་ཟླ་བ་ཟེར་གི་རེད་བ། དེ་ཟླ་བ་ཟེར་མིང་དེ་ཁོ་དང་པོ་ང་ལ་མིང་བཏགས་མཁན་གྱི་དེ་བླ་མ་དེ་གིས་ཁོ་རང་གི་མིང་གི་ཟུར་དེ་ལ་ཟླ་བ་ཟེར་ཞིག་འདུག་ཨ། དེ་མིང་གི་ཟུར་དེ་འདྲེན་ནས་ང་ལ་བཏགས་འཇོག་བྱས་རེད་ཤག་མ་གཏོགས་རྒྱུ་མཚན་གཞན་ཅིག་གོ་ཅི་ཡོད་མ་རེད་ད། རྒྱུ་མཚན་གཞན་མ་ཅིག་གོ་ཅི་ཡོད་མ་རེད། ད་ལུང་པ་འདི་ནི་ང་ལ་ཟླ་བ་ལབ་དགོས་རེད་ད། བོད་པ་དེ་ཚོ་ང་ལ་ཟླ་བ་ལབ་དགོས་རེད། ཅི་ལ་ཟླ་བ་ལབ་དགོས་རེད། དངོས་གནས་དྲང་གནས་ཀྱི་དེ་ནི་ཟླ་བ་རེད་པས་ཟེར་ན་མ་རེད་བ་ད། མིང་ལ་ཟླ་བ་བཏགས་པ་རེད་མ་གཏོགས། དེ་ནི་ལུང་པ་དེ་ན་ཨོ་ཁོ་ལ་ཟླ་བ་ཟེར་གི་རེད་ཟེར་དེ་ཤེས་ན་འགྲིག་ཚར་བ། མ་གཏོགས་ཀྱི་ཁོ་ཟླ་བ་ཡིན་སྟངས་ག་རེ་ཟེར་ན་དེ་འགྲིག་གི་མེད་པ། མིང་དེ་འདྲས་བཏགས་པ་རེད་མ་གཏོགས། རེད་བ། ང་ཚོ་བོད་པའི་མིང་བཏགས་སྟངས་འདྲ་བོ་དེ་ག་འདྲས་ཡོད་རེད་ཟེར་ན། མང་ཆེ་བ་དེ་ཨ་ནི་ག་ས་དེ་ཆོས་མིང་དུ་དཔེ་འབྲི་ཡོད་རེད། ཁོ་ཆོས་ཀྱི་རྣམ་གཞག་དང་འབྲེལ་ནས་མིང་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། བོད་པའི་མིང་བཏགས་སྟངས་དང་འབྲེལ་ལ། ཨ་ནི་དེ་རེད་མ་གཏོགས་ཅིག་ཁོ་རང་སྐྱེ་ས་གི་ཁོར་ཡུག་དང་། ཕ་མིང་མ་མིང་གི་ཟུར་གྱིས་ཚུར་བཀོད་ནས་བཏགས་ཡ་དེ་འདྲས་མི་འདུག་བ། ཕལ་ཆེར་ཉུང་ཉུང་ཞེ་པོ་རེད། དེ་ང་ཚོ་ཅིག་ལུང་པ་གཞན་མི་མི་འདྲ་བ་རྒྱ་རིགས་འདྲ་བ་དེ་འདྲ་ཡིན་ན་ཡང་ཕ་མེས་མ་མེས་ཟེར་འདྲ་དེ་འདྲ་མང་པོ་ཡོང་གི་འདུག་ཨ། ཡང་རིགས་འགའ་ཞིག་ལ་སོ་སོ་གི་རིགས་རྒྱུད་ཀྱི་མིང་དེ་དེ་ནང་བཞིན་འབྲི་ཡ་དེ་འདྲ་འདུག་ཨ། དེ་བོད་པ་དེ་འདྲ་ལུགས་སྲོལ་ཡོད་མ་རེད་ད། ལུགས་སྲོལ་ཡོད་མ་རེད་ཟེར་ན་མི་འདུག་ཉུང་ཉུང་ཞེ་པོ་ཅིག་རེད་ད། ཧ་ཅང་ཉུང་ཉུང་རེད། ད་དེ་འདྲ་རེད། དེ་འདྲ་ཡིན་དུས་ཙ་ནས་ཁོ་དེ་གི་ཐོག་ནས་སྒྲ་སྦྱོར་གྲགས་པ་ཟེར་ཡ་དང་གྲགས་པའི་རྗེས་དཔག་ཟེར་ཡ་ཡོད་གི། སྒྲ་སྦྱོར་གྲགས་པ་ཟེར་ཡ་དེ་ཨ་ནི་གོ་དོན་དེ་ལེན་དགོས་རེད། ཨ་ནི་ཁྱེད་རང་ཚོ་ང་ལ་སྐད་ཆ་དྲིས་དུས་ག་ལ་ཁྱེད་རང་ལ་ཟླ་བ་ཞེས་པའི་ད་ང་ཚོ་དཔེ་ཆ་ཁྲིད་མཁན་རྒན་ལགས་ཁྱེད་རང་ལ་ཟླ་བ་ཟེར་ནས་མིང་བཏགས་ག་རེ་རེད་ཟེར་ན་ང་ལ་ཤེས་ཡ་མེད། ངས་མིང་བཏགས་མཁན་གྱི་བླ་མ་དེ་གིས་ཨ་ནི་མིང་བཏགས་འོང་དུས་ག་ལ་ཟླ་བ་ཟེར་ནས་བཏགས་བཞག་རེད་མ་གཏོགས་ཅིག་གིས་དེ་ག་ཟླ་བ་བཏགས་དགོས་པའི་རྒྱུ་མཚན་ཅིག་ཧ་གོ་གི་མེད་ད་རེད་བ། ད་ཤིན་ཏུ་དཀོན་གྱི་ཡིན་ད། ད་ཤིན་ཏུ་དཀོན་གྱི་ཟེར་དུས་སྐབས་ལ། ཏོག་ཙམ་གོ་བ་ལེན་བདེ་བོ་མི་འགྲོ། ཤིན་ཏུ་དཀོན་གྱི་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན། ཚེ་འདི་ལ་ཁྱོད་རང་གིས་སྦྱིན་པ་འདི་འདྲ་ཞིག་བཏང་པ་ཡིན་ན་ཚེ་ཕྱི་མ་ལ་ཁྱོད་རང་གིས་ལོངས་སྤྱོད་འཇུག་གི་རེད་ཟེར་ཡ་དེ། དེ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་ཡ་དེ་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིད་ཆེས་བྱེད་ཡ་དེ་མ་གཏོགས། དེ་ལ་ཁོ་རང་ཚེ་འདི་ལ་སྦྱིན་པ་གཏོང་བ་ཡིན་ན་ཚེ་ཕྱི་མ་ལ་ལོངས་སྤྱོད་གང་ཅི་སེ་འཇུག་གི་རེད་ཡ། འཇུག་ལུགས་འཇུག་ཐུབ་ག་རེ་རེད་ཟེར་ཡ་དེ། དངོས་པོའི་ཐོག་ནས་འགྲེལ་བཤད་ཅིག་ཡོད་མ་རེད་དེ་ལ། ད་ག་རང་ཁོ་རང་ལ་གསུངས་ན་ལྟ་ན་ཟེར་གི་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིད་ཆེས་བྱས་ནས་འགྲེལ་ཡོད་རེད། སངས་རྒྱས་ཀྱི་དཔེ་ག་སོགས་ངེས་དོན་གྱི་མདོ་ནང་དེ་འདྲའི་གསུངས་འདུག་གསུང་ལ་ཡིད་ཆེས་བྱས་ནས་འགྲེལ་ཡོད་རེད་མ་གཏོགས། ཚེ་འདི་ལ་དཔེ་ག་སོགས་རེད། ལས་ག་སོགས་རེད། དཔེར་ན་སྦྱིན་པ་འདྲ་བོ་ཞིག་གཏོང་པ་ཡིན་ན་ཚེ་ཕྱི་མ་ལ། ཚེ་འདི་གི་སྦྱིན་པ་གཏོང་བ་དེ་ལ་བརྟེན་ནས་ཚེ་ཕྱི་མ་ལོངས་སྤྱོད་གང་ཅི་འཇུག་གི་རེད། འཇུག་ཐུབ་ག་རེ་ཡ། གང་ཅི་འཇུག་རེད། འཇུག་ལུགས་འཇུག་ཐུབ་ག་རེ་ཟེར་ན་ཁོ་རང་ངོ་བོའི་ཆ་ནས་ཕ་གིར་བརྟག་དཔྱད་བཏང་ཅི་ཅི་ཡོད་མ་རེད། དེ་ནང་བཞིན་ཚེ་ད་མ་རེད་བ། ད་ཡར་སྦྱར་ན་དཔེར་ན་ཚེ་འདི་ལ་སོ་སོ་ལ་ལོངས་སྤྱོད་འདྲ་པོ་ཅིག་ཡོད་ན། ཚེ་འདི་ལ་ལོངས་སྤྱོད་འདི་ནི་ཚེ་སྔ་མའི་གི་དེ་ནི་དཔེ་ག་སོགས་རེད། སྦྱིན་པའི་ལས་དེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ག་འགྲོ་དེ་གང་ཅི་འགྲོ་ག་འགྲོ་དོན་ཡོད་མ་རེད། ཁོ་རང་ཁ་ཐུག་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་ཡ་དེ་མ་གཏོགས་ཁོ་རང་ཁ་ཐུག་འགྲེལ་ཙམ་ཡོད་མ་རེད་ད་དེ། ཁྱོད་རང་ཚེ་འདི་ལ་གི་སྡིག་པ་འདི་བསགས་པ་ཡིན་ན། ང་ཚོ་ལ་དེ་ག་ལ་ཚེ་འདི་ལ་སྲོག་བཅད་པ་ཡིན་ན་ཚེ་ཕྱི་མ་ལ་ཚེ་ཐུང་རུ་འགྲོ་གི་རེད་ཟེར་ནས་དེ་སངས་རྒྱས་ཀྱི་གསུང་ཡ་དེ་ལ་ཡིད་ཆེས་བྱས་ན་མ་གཏོགས། མི་གཞན་པ་ཅིག་ཕར་ནི་སྲོག་བཅད་པ་ཡིན་ན་ཚེ་ཕྱི་མ་སོ་སོ་ཚེ་ཐུང་པོ་ཚེ་ཐུང་ཐུང་ཆགས་དགོས་ཡ་ག་རེ་རེད་ཟེར་དུས་ང་ཚོ་སྐད་ཆ་བཤད་དུས་ག་ལ་རྒྱུ་དང་འབྲས་བུ་དེ་མཐུན་པོ་ཡོད་རེད། ཕར་ཚེ་རིང་པོ་དེ་ངས་དེ་ཐུང་རུ་བཞག་ན། ཨ་ནི་སོ་སོ་ཡི་ཚེ་ཕྱི་མ་ལ་ཚེ་ཐུང་རུ་འགྲོ་གི་རེད། དེ་འདྲ་བོ་འདྲ་བོ་ཡོད་རེད་ཟེར་ཡ་དེ་འདྲ་ཅིག་མ་གཏོགས། སྐད་ཆ་དེ་འདྲ་ཅིག་མ་གཏོགས་ཅིག་གིས་ཨ་ནི་ཁོ་ཚེ་འདི་ལ་སྲོག་བཅད་པ་ཡིན་ན་ཚེ་ཕྱི་མ་ལ་སོ་སོ་ཚེ་ཐུང་དགོས་ག་རེ། ཚེ་འདི་ལ་ཕར་ཕྱོགས་སྡུག་བསྔལ་བཟོ་བ་ཡིན་ན་ཚེ་ཕྱི་མ་ལ་སོ་སོ་སྡུག་བསྔལ་མྱོང་དགོས་ག་རེ། རེད་བ། དེ་སྐོར་དེ་ཁོ་རང་ངོ་བོ་ལ་དེ་ཡི་དང་ག་རེ་དེ་ཡི་དང་ག་དེ་ཡི་དང་ག་རེ་ངོ་བོ་ལ་བརྟག་དཔྱད་བཏང་ན་འགྲིག་གི་ཡོད་མ་རེད། འཇོག་ཐུབ་ཀྱི་མ་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ན། བསྟན་པའི་གསུང་རང་ལ་ཡིད་ཆེས་བྱེད་དགོས་རེད། སངས་རྒྱས་ཀྱི་གསུང་རང་ལ་ཡིད་ཆེས་བྱས་ནས་འགྲེལ་ཡ་མ་གཏོགས་དེ་ཁོ་རང་ངོ་བོ་ལ་དཔེ་ག་སོགས་རེད། ལས་དགེ་བ་འདི་ལ་བརྟེན་ནས་འབྲས་བུ་འདི་མ་འོངས་པ་ན་ཚེ་ཕྱི་མ་ལ་འབྲས་བུ་འདི་འབྱུང་གི་རེད་ད། ལས་མི་དགེ་བ་འདི་ལ་བརྟེན་ནས་ཚེ་ཕྱི་མ་ལ་འབྲས་བུ་མི་དགེ་བ་འདི་འདྲ་འབྱུང་གི་རེད་ད་ཟེར་སྐད་ཆ་དེ། ལས་འདི་ལ་བརྟེན་ནས་འབྲས་བུ་འདི་ག་འདྲ་སེ་འབྱུང་རེད། འབྱུང་སྟངས་ག་རེ་རེད་ཟེར་ནས་ཕ་གི་ཕར་ཕྱོགས་བུམ་པ་མི་རྟག་པ་ཡིན་མིན་ལ་བརྟག་དཔྱད་བཏང་བ་ནང་བཞིན་བུམ་པ་བདག་མེད་ཡིན་མིན་ལ་བརྟག་དཔྱད་བཏང་ནང་བཞིན་དེ་འདྲ་བཏང་ཡོད་མ་རེད། ད་སངས་རྒྱས་ཀྱིས་དེ་འབྱུང་གི་རེད་འབྱུང་ཡ་ག་ཟེར་ན་བསྟན་པའི་གསུང་ལ་ཡིད་ཆེས་བྱེད་དགོས་རེད་ཟེར། ཡིད་ཆེས་ཀྱི་ཐོག་ནས་ད་ཡིད་ཆེས་དེ་ཡང་ད་ག་ཟེ་མ་རེད། ད་ང་ཚོ་མགོ་སྐོར་བཏང་ཡིད་ཆེས་དེ་མ་རེད། ད་དེ་རྒྱབ་ལོགས་ལ་ཡིད་ཆེས་བྱེད་དགོས་ཡ་དེ་གི་རྒྱབ་ལོགས་ལ་དེ་ནི་སྐད་ཆ་མང་པོ་ཡོད་རེད། ད་སྐད་ཆ་དེ་གོ་ནོར་མ་ཐོགས་པ་བྱེད་དགོས་འདུག་སངས་རྒྱས་ཀྱི་གསུང་ལ་ད་ཚེ་འདི་ལས་དགེ་བ་ལ་བརྟེན་ནས་ཚེ་ཕྱི་མ་འབྲས་བུ་སྡུག་བསྔལ་འབྱུང་གི་རེད། ཚེ་འདི་ལས་དགེ་བ་ལ་བརྟེན་ནས་ཚེ་ཕྱི་མ་ལ། ཚེ་འདི་ལས་མི་དགེ་བ་ལ་བརྟེན་ནས་ཚེ་ཕྱི་མ་འབྲས་བུ་སྡུག་བསྔལ་འབྱུང་གི་རེད། ཚེ་འདི་ལས་དགེ་བ་ལ་བརྟེན་ནས་ཚེ་ཕྱི་མ་ལ་འབྲས་བུ་བདེ་བ་འབྱུང་གི་རེད་ཟེར་སྐད་ཆ་དེ། ཚེ་འདི་ལས་དགེ་བ་དེ་གི་ཚེ་ཕྱི་མ་ལ་འབྲས་བུ་བདེ་བ་གང་འདྲས་སེ་འབྱུང་གི་རེད། འབྱུང་སྟངས་གང་འདྲས་རེད་ཟེར་ནས་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་ནས། དེ་རྟོགས་དགོས་ཡ་གལ་ཡོད་མ་རེད། དེ་འགྲེལ་ཡ་གི་རིགས་པ་ཞིག་གི་རག་གི་ཡོད་མ་རེད། ད་དེ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་རེད། ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་རེད་ཟེར་འདི་ནས་ཡང་གོ་ནོར་ཐེབས་ཅི་བྱས་ན་དེ་གོ་ནོར་ཐེབས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་རེད་ཟེར་དུས་ག་ལ་ད་དེ་ཆོག་གལ་མི་འདུག་ད་དེ་ག་ས་རྨོངས་དད་འདྲ་བོ་ཆགས་སོང་ཟེར་ནི། སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ན་ག་ཅི་རྟོགས་ཐུབ་ཀྱི་རེད་ཟེར་དེ་དོགས་པ་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་རེད་ཟེར་ད་ག་ཟེ་མ་རེད། ད་དེ་རྒྱབ་ལོགས་དེ་ལ་ཞེ་པོ་ཅིག་གི་དེ་ག་སོ་རྒྱབ་ལྗོངས་ཀྱི་དེ་ག་སོ་རེད། ཡང་ང་ཚོ་འགྲེལ་བཤད་བརྟན་པོ་དེ་འདྲ་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་དང་། དེ་ནི་ད་སློབ་དཔོན་ཆོས་གྲགས་ཀྱི་གསུང་དུ་གསུང་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད་ད། གསུང་གིས་མཚོན་པའི་ད་གསུང་དུ་གསུང་ནང་ག་རེ་ཡོད་རེད་ཟེར་ན། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་བསྟན་ཡ་དེ་གི་ནང་ལ་གཙོ་ཕལ་གཉིས་ཡོད་ཆོག་གི་རེད། གཙོ་ཕལ་གཉིས། སངས་རྒྱས་ཀྱིས་མར་ཆོས་བསྟན་ཡ་དེ་ནང་ལ་གཙོ་ཕལ་གཉིས། ད་གཙོ་ཕལ་གཉིས་ཀྱི་ནང་ནས་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། བདེན་བཞི་མི་རྟག་སོགས་16། ཐར་པ་ཐམས་ཅད་མཁྱེན་པ། བདེན་བཞི་མི་རྟག་སོགས་16། སྟོང་ཉིད། བདག་མེད། དེ་ཚོ་རེད། ད་དེ་ཚོ་སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ་གི་སྐད་ཆ་གཙོ་བོ་དེ་རེད། སྐད་ཆ་ཕལ་པ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ཅིག་ལས་འབྲས་ཟེར་ཡ་དེ་ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་གི་རེད། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་རེད་ཟེར་ཡ་དེ། དེ་གཉིས་བསྡུར་བ་ཡིན་ན་སྐད་ཆ་ཕལ་པ་དེ་རེད། ད་སངས་རྒྱས་ཀྱིས་མར་སྐད་ཆ་བཤད་བཞག་རྒྱུ་གི་སྐད་ཆ་གཙོ་བོ་དེ། སངས་རྒྱས་ཀྱི་གསུང་ཚོ་ལ་ཡིད་ཆེས་བྱེད་དགོས་མ་རེད། སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་དོན་དག་དེ། རེད་འདུག་ཡས་རེད་མི་འདུག་ཡས་ད་གིན་ལབ་པ་ནང་བཞིན་དངོས་སྟོབས་རིགས་པའི་ཐོག་ནས་བརྟག་དཔྱད་བཏང་པ་ཡིན་ན་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ན་འདྲ་མ་བྱས་ན་འདྲ་ཁོ་རང་དོན་དག་སངས་རྒྱས་ཀྱིས་མར་བཤད་བཞག་རྒྱུ་དེ་བདེན་པ་རེད་འདུག་རེད་མི་འདུག་དོན་དག་ཁོ་རང་གི་ཐོག་ལ་བརྟག་དཔྱད་བཏང་པ་ཡིན་ན། དཔེ་དེ་ར་འཕྲོད་ཡོད་རེད། རྟོགས་དགོས་ཡ་ཡོད་རེད། ར་འཕྲོད་ཡོད་རེད། ཉུང་ཉུང་གི་བྲལ་ཡོད་རེད། ད་དེ་བྲི་དུས་སྐབས་ལ་ང་ཚོ་བསམ་བློ་གཏོང་དུས་གཏོང་དགོས་ར། སངས་རྒྱས་བཅོམ་ལྡན་འདས་ཀྱི་སྐད་ཆ་དེ་ལ་གཙོ་ཕལ་གཉིས་བཤད་ནས་གཙོ་བོའི་ནང་གི་གཙོ་བོ་དེ་ཁོས་རྫུན་བཤད་མི་འདུག་ཨ། དེ་ང་ཚོ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། གསུངས་བཞག་རྒྱུ་གི་དོན་དག་དེ་རིགས་པའི་ཐོག་ནས་བརྟག་དཔྱད་བཏང་པ་ཡིན་ན་ར་འཕྲོད་ཡ་ཡོད་རེད། ད་ཁོས་སྐད་ཆ་གཙོ་བོ་དེ་རྫུན་བཤད་མེད་ན། སྐད་ཆ་ཕལ་པ་ལས་འབྲས་ཟེར་ཡག་གི་བཟོ་འདྲ་པོ་དང་ཅིག་དེ་འདྲའི་སྐད་ཆ་མི་ཡིན་ངེས་ཟེར་ཡག་གི་བཟོ་འདྲ་པོ་དང་དེ་ཚོ་ལ་ག་རེ་བྱས་ནས་ཡིན་ནི། ག་རེ་ཟེར་དགོས་རེད། རྫུན་བཤད་གི་རེད། དེ་འདྲ་ཡིན་ཙང་སྐད་ཆ་འདི་ང་ཚོ་རིགས་པའི་ཐོག་ནས་བརྟག་དཔྱད་བྱེད་ཀྱི་མེད་ན་ཡིད་ཆེས་བྱེད་ཆོག་གི་རེད། ག་རེ་ཟེར་ན་སྐད་ཆ་གཙོ་བོ་འདི་གས་དེ་ལ་རྫུན་བཤད་ནས་བཤད་མྱོང་མི་འདུག་བ་ཟེར་ཡ་དེ། དེ་རེད། ད་ཡིད་ཆེས་བྱེད་ཡ་དེ་ཟེར་ཡི་ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་ཡ་གི་རྒྱབ་ལྗོངས་དེ་དེ་རེད། དེའི་དཔེ་འདྲ་པོ་དེ་ག་རེ་ཡོད་ཟེར་ན། དཔེར་ན་ང་ཚོ་མི་གཅིག་རེད་བ། དགེ་བཀྲ་ཤིས་དོན་གྲུབ། མི་གཅིག་གིས། མི་གཅིག་གིས་ནམ་རྒྱུན་སྐད་ཆ་བཤད་དུས་སྐབས་ལ་སྐད་ཆ་གནད་འགག་ཆེ་ས་དེ་ཚོ་ལ་ཁོས་རྫུན་བཤད་ནས་བཤད་ཡོད་མ་རེད་ད། སྐད་ཆ་གནད་འགག་སྐད་ཆ་ཧ་ཅང་གནད་འགག་ཆེན་པོ་ཡོད་མཁན་དེ་ཚོ་ལ་ཁོས་རྫུན་བཤད་ནས་བཤད་ཡོད་མ་རེད། ཁོས་སྐད་ཆ་བཤད་བཞིན་འདུག་གི་དོན་དག་དེ་རེད་འདུག་རེད་མི་འདུག་ང་ཚོ་བརྟག་དཔྱད་ཏག་ཏག་བདེན་པ་རེད་འདུག་ད་ཁོས་སྐད་ཆ་ཆུང་ཆུང་འགའ་ཤས་ཅིག་བཤད་ཡོད་རེད། སྐད་ཆ་ཆུང་ཆུང་འགའ་ཤས་དེ་ང་ཚོ་ག་ས་བརྟག་དཔྱད་གཏོང་ས་རག་གི་མ་རེད་དེ། སྐད་ཆ་ཆུང་ཆུང་འགའ་ཤས་དེ་ང་ཚོ་གལ་སྲིད་བརྟག་དཔྱད་གཏོང་ས་རག་གི་མེད་ན། ཁོས་སྐད་ཆ་བཤད་དེ་བདེན་པ་རེད་འདུག་རེད་མི་འདུག་ཕ་གི་རང་ཆས་ར་ཆག་གཏོང་ས་མ་རག་ན། ཨ་ནི་ང་ཚོ་བསམ་བློ་ག་རེ་བཏང་གི་རེད། མི་དེའི་སྐད་ཆ་ཆུང་ཆུང་དེ་ང་ཚོ་བརྟག་དཔྱད་བྱེད་མ་ཐུབ་ན་ཡང་ཏན་ཏན་ཁོས་བཤད་ཡ་དེ་རྫུན་ཡོད་མ་རེད། ཡིད་ཆེས་བྱེད་ཆོག་གི་རེད། དེ་སྐད་ཆ་ག་རེ་རེད་ཟེར་ན། ཁོས་སྐད་ཆ་གནད་འགག་ཡོད་ས་གང་ཡིན་པ་དེ་ལ། སྔས་མ་བཤད་བཞག་རྒྱུ་དེ་གས་དེ་བདེན་པ་བདེན་རྐྱང་མ་གཏོགས་སྐད་ཆ་གི་དོན་དག་དེ་ལ་ང་ཚོ་བརྟག་དཔྱད་བཏང་དུས་ཙམ་ནས་ཁྱོན་ནས་རྫུན་ཆགས་ཡོད་མྱོང་ཡོད་མ་རེད། དེ་ཡིན་དུས་སྐད་ཆ་ཆུང་ཆུང་བཤད་ཤེས་ཡོད་དེ་ལ་ང་ཚོ་གནད་འགག་ཅིག་ལ་བརྟག་དཔྱད་བཏང་ཡས་ཀྱི་གོ་སྐབས་མ་བྱུང་བ་ཡིན་ན་ཡང་བརྒྱ་ཆ་100ནས་100ཁོས་སྐད་ཆ་བཤད་ཡ་དེ་བདེན་པ་ཡིན། བདེན་པ་ཡིན་རེད། ག་རེ་ཟེར་ན་རྫུན་བཤད་ཡོད་མ་རེད། གནད་འགག་ཡོད་ས་ལ་བཤད་གི་མེད་ན་ཆུང་ཆུང་དེ་ལ་བཤད་དགོས་ཡ་མི་འདུག་བ། ད་དེ་རེད། རྒྱབ་ལྗོངས་དེ་སྐད་ཆ་ངས་འདི་འདི་གཅིག་གི་ཐོག་ནས་ཞུས་པ་ཡིན་ན་དེ་རེད། ད་དགེ་བཀྲ་ཤིས་དོན་གྲུབ་དེ་ཡག་པོ་ཞིག་ལབ་ན་མ་གཏོགས་ཤི་ཀོང་གོ་ལས་དགོས་ར་བ། དཔེ་འགྲེལ་བཤད་དཔེ་རྒྱག་ཁག་པོ་ཡོད་རེད་ད། ད་ཁོ་ནི་ག་ས་རྒྱུ་མཚན་ག་གེ་མི་འདུག་ཨ། ད་ག་ས་རྨོངས་དད་རང་གིར་ཐོན་འགྲོ་གི་འདུག་ཨ་ཟེར་དེ་སྐད་ཆ་དེ་གླེང་འདུག་གི་འདུག་ཨ། ད་ལྟ་དེ་འགྲེལ་བཤད་ཡག་པོ་རྒྱག་ད། དེ་ཚོ་ལ་སངས་རྒྱས་ཀྱི་གསུང་གཙོ་བོ་ལ་འདི་བྱེད་དགོས་མ་རེད། ཡིད་ཆེས་བྱེད་དགོས་མ་རེད། སངས་རྒྱས་ཀྱི་གསུང་བཞག་འཇོག་གི་དོན་དག་རང་གི་ཐོག་ལ་བརྟག་དཔྱད་བཏང་ན་རབ་ཆ་ཡ་ཡོད་རེད་གསུངས། དགེ་བཀྲ་ཤིས་དོན་གྲུབ་དེ་ཁ་པར་བཀག་ཡོད་ས་རེད། ད་སྐད་ཆ་ཚིག་སྡོམ་བྱས་ནས་ཞུས་པ་ཡིན་ན། སྐད་ཆ་གནད་འགག་ཆེན་པོ་ཡོད་ས་དེ་ལ་ད་རྫུན་བཤད་ན་སྐད་ཆ་གནད་འགག་ཆེན་པོ་ཡོད་ས་དེར་བཤད་དགོས་ར། དེ་ལ་མ་བཤད་ན། ཨ་ནི་ཆུང་ཆུང་དེ་ལ་བཤད་དགོས་རྒྱུ་མཚན་ག་རེ། དེ་རེད། ད་བཤད་གི་མ་རེད་ཟེར་དེ་རེད། ད་རྡོག་རྡོག་དེ། རེད་བ། སྐད་ཆ་ཆུང་ཆུང་དེ་གས་དེ་ང་ཚོ་བརྟག་དཔྱད་བཏང་ཡས་ཀྱི་གོ་སྐབས་མ་བྱུང་བ་ཡིན་ན་ཡིད་ཆེས་བྱེད་ཆོག་གི་རེད་ཟེར་དེ་རེད་ད། དེ་གཅིག་རེད། ད་རྒྱུ་མཚན་གཞན་པ་གཅིག་དེ་ག་རེ་ཟེར་ན། ད་གིན་ངས་ཤི་ཁུང་སྤོ་ཡོད་དེ་ག་ལ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ནས་སྤོང་དགོས་རེད་ཟེར་གསུང་དེ་གསུང་གང་ཡིན་ཐམས་ཅད་མ་རེད། ད་ཡང་གསུང་ལ་ཆ་བྱད་ཡོད་རེད། དཔྱད་པ་གསུམ་གྱིས་བརྟག་པའི་གསུང་། དཔྱད་གསུམ་བརྟག་པའི་ལུང་། དེའི་ཐོག་ནས་སྤོ་དགོས་རེད། སངས་རྒྱས་ཀྱི་གསུང་རེད་ཟེར་གསུང་ཡིན་ཚད་ཚང་མ་མ་རེད་ད། གསུང་ཁོ་རང་ལ་ཡང་དཔེ་གསུང་ལ་ཆ་བྱད་ཚང་དགོས་ཡ་ཅིག་ད་དེ་ང་ཚོ་དེ་རིང་བཤད་ཐུབ་ཀྱི་མི་འདུག་ཨ། དཔྱད་པ་གསུམ་གྱིས་བརྟག་པའི་ལུང་གསུང་དཔེ་ག་རེ་ཟེར་དགོས་རེད། ཞིབ་པོ་གཅིག་གི་དཔེ་གསུང་ག་རེ་ཟེར་ཡང་གསུང་ག་ཞུ་མ་ཞུ་མ་རེད། ག་རེ་ཟེར་ན་གསུང་དེ་ལ་ཡང་ཆ་བྱད་ཚང་དགོས་ཡ་ཡོད་རེད། ད་དེ་རེད། ཡིད་ཆེས་བྱེད་དགོས་ཡ་དེ་དེ་གཅིག་རེད་བ། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ད་དེ་རེད་ཡ། ད་དེ་འདྲ་ཞིག་རེད་ཡ། ད་དེ་ཞུ་ནས་འགྲིག་ས་རེད་ད་རེད། འདི་ཡིན་ཙང་ད་ཡིད་ཆེས་རྗེས་དཔག་ཟེར་ཡིད་ཆེས་དེ་དེ་རེད། ཡིད་ཆེས་ས་གི་སངས་རྒྱས་ཀྱི་གསུང་དེ་སངས་རྒྱས་ཀྱི་གསུང་གང་ཡིན་ཐམས་ཅད་མ་རེད། དཔྱད་པ་གསུམ་གྱིས་བརྟག་པའི་སངས་རྒྱས་ཀྱི་གསུང་དེ་འདྲ་ཅིག་བཞག་དགོས་རེད། དེའི་ཐོག་ནས་ད་ཡིད་ཆེས་བྱེད་ཡ་ཅིག་ཡོང་གི་ཡོད་རེད། ད་ད་གིན་རྒྱུ་མཚན་དེ་ཚོ་ཚང་མ་བསམ་བློ་བཏང་ཡོང་དུས། ད་ང་ཚོ་ག་རེ་ཟེར་སྤྱིར་བཏང་གི་ད་གིན་ཞུས་པ་ནང་བཞིན་གཞག་གཞི་གནས་གསུམ་པོ་གི་སྐད་ཆ་དེ། འོག་གི་རྟགས་རིགས་དང་དེ་ནས་ཚད་མ་རྣམ་འགྲེལ་གྱི་གཞུང་ལུགས་དེ་ཚོ་ནང་ལ་རྒྱ་ཆེན་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་དེ་རིང་ང་ཚོ་ནི་ཁ་ཐུག་དེ་ལ་རྗེས་དཔག་གསུམ་སྐོར་བཤད་དགོས་དུས་སྐབས་ལ། ཁོ་རང་གི་ཡུལ་དེ་མ་བཤད་ན་ཐབས་མེད་པ་འདྲ་པོ་ཆགས་འདུག་བ། དེ་འདྲ་ཡིན་ཙང་ངས་དེ་རིང་དུས་ཚོད་ཏོག་ཙམ་ཅིག་རིང་པོ་བཏང་ནས་ཨ་ནི། ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་སྒྲ་སྦྱོར་གྲགས་པ་དང་ནི་ཅུང་ཟད་གོང་གི་ད་ ཤིན་ཏུ་ཀུན་གཞི་ཟེར་ཡ་དེ་ཚོ་གི་སྐད་ཆ་དེ་རྗེས་དཔག་གསུམ་གྱི་ཡུལ་དེ་འགྲེལ་བཤད་ཏོག་ཙམ་ཅིག་ད་ག་རེ་ཟེར་དགོས་རེད། རྒྱག་དགོས་ཡ་དེ་དེ་རེད་ཟེར། ད་ད་དུང་དེ་ཐོག་ལ་སྐད་ཆ་ཧ་ཅང་གི་མང་པོ་བཤད་རྒྱུ་ཡོད་རེད། ད་དེ་གི་དེ་གང་ང་ཚོ་ད་རིང་གི་ཁ་ཐུག་བཤད་ཐུབ་ཀྱི་མི་འདུག་ཟེར། དེ་འདྲ་ཡིན་ཙང་དེ་གི་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ནི་ཐུགས་ལ་ཡག་པོ་ཅིག་བཞག་རོགས་གྱིས། གཅིག་བྱས་ན་གོ་ཁག་པོ་འདྲ་བོ་ཏོག་ཙམ་བྱུང་ཡོད་ཀྱི་རེད། ཡིན་ན་ཡང་གལ་ཡོད་མ་རེད། ཐུགས་ལྷོད་ལྷོད་བྱས་ནས་ནི་སློབ་སྦྱོང་བྱེད་དགོས་རེད། ངས་ག་དུས་ཡིན་ན་ཡང་ཟེར་གི་ཡོད། སློབ་སྦྱོང་བྱེད་མཁན་དེ་ཚོ་གང་ཐུགས་བག་ཕེབས་པོ་ལྷོད་ལྷོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ལྷོད་ལྷོད་བྱེད་དགོས་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ད། རྒྱུ་མཚན་ག་རེ་ཟེར་ན་ཤེས་ཀྱི་མི་འདུག་ཟེར་ཡ་དེ་གི་སེམས་ཁྲལ་བྱེད་ཡ་དང་ག་དུས་ཡིན་ན་ཡང་སློབ་སྦྱོང་དེ་ཡག་པོ་ཅིག་ཆགས་ཀྱི་མི་འདུག་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། ད་དེ་གི་ཕའི་ཐོག་ལ་མར་གནས་བསྡད་ན་རྒྱ་མིས་ཟེར་ན་གཡག་ལིག་ཟེར་གི་འདུག་དེ་འདྲའི་ཁྱེད་ཀྱིས་ན་པར་ཅིག་ལ་སེམས་མ་སྐྱིད་པ་ཆགས། དེ་ནས་དེ་རྗེས་རིང་པོ་ཆགས་སོང་ན་ཨ་ནི་ཡག་པོ་ཡོད་མ་རེད། དེ་ངེས་པར་དུ་ཐུགས་ལ་བཞག་རོགས་གྱིས། དེ་རིང་མ་ཤེས་ན་སང་ཉིན་ཤེས་གི། སང་ཉིན་མ་ཤེས་ན་གནངས་ཉིན་ཤེས་གི་རེད། ང་ཚོ་ནང་པའི་ཆོས་བྱེད་མཁན་ཟེར་ཡ་དེ་དཔེ་སེམས་ཞི་བདེ་བག་ཕེབས་པོ། ཆོས་བྱེད་མཁན་དང་མི་བྱེད་ཀྱི་བར་མཚམས་ལ་དམིགས་བསལ་དེ་བོ་གི་ཕ་གི་ག་རེ་ཟེར་དགོས་རེད། ཅིག་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཡིན་ན་འདྲ། མི་དང་མི་ཡི་བར་གྱི་འབྲེལ་བ་བྱེད་སྟངས་ཡིན་ན་འདྲ། དེ་འདྲའི་དཔེ་དམིགས་བསལ་དེ་བོ་མི་འདྲ་བ་ཅིག་ཡག་པོ་ཆགས་ཡ་དེ་འདྲའི་བྱུང་བ་ཡིན་ན་ཁྱེད་རང་ད་དངོས་གནས་ནང་པའི་ཆོས་སྒོ་ཞུགས་ནས་ཆོས་ཉམས་ལེན་བྱེད་ཡ་དང་སློབ་སྦྱོང་བྱེད་ཡ་གོ་ཆོད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཡང་བཀའ་རེ་དེ་འདྲའི་ཐོས་བསམ་མ་བྱས་པ་ཡིན་ན་ཁ་ན་ཁ་ཡོད་མ་རེད། ད་དཔེ་ཞེ་པོ་ཅིག་གི་ཤེས་འདོད་ཆེན་པོ་ཡོད་དུས། ཨ་ནི་ཡང་ཏོག་ཙམ་མ་གོ་བ་དེ་ག་ལ་ཡོད། ང་ཚོ་སེམས་ཁྲལ་ཤུགས་ཆེན་པོ་བྱས་དེ་འདྲ་བྱས་པ་ཡིན་ན་ཡག་པོ་རྩ་ནས་ཡོད་མ་རེད། དེ་ངེས་པར་དུ་ད་རེས་རྒན་ལགས་ཀྱིས་ཁྱོད་ཚོ་ལ་མཐའ་མར་བསླབ་བྱ་གསུངས་འདྲ་པོ་དེ་དེ་ཐུགས་ལ་བཞག་རོགས་གྱིས། ཡ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་གའི་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དེ་ང་ཚོ་དེ་རིང་སློབ་ཚན་དེ་འདྲའི་ཅིག་ལ་ཚོགས་བཞག་ཤོག་ཐུགས་རྗེ་ཆེ།